ད་ལན་གྱི་ཨ་ནི་ཚོགས་ཐེངས་ཀྱི་ཨ་ནི་གསུང་བཤད་པ་དེ་སྔ་འགྱུར་རྙིང་མའི་ངོས་ནས་གསུང་བཤད་གནང་མཁན་མཁན་པོ་འགྱུར་མེད་རྡོ་རྗེ་མཆོག་ཡིན། ཨ་ནི་མཁན་པོ་འགྱུར་མེད་རྡོ་རྗེ་མཆོག་ཡིན་པ་ཡིན་ན་འཁྲུངས་ཡུལ་ཨ་ནི་ཁམས་ཉག་རོང་ནས་རེད། 1993་ལོ་ལ་ཨ་ནི་རྒྱ་གར་འཕགས་ཡུལ་དུ་འབྱོར་ནས་སྔ་འགྱུར་རྙིང་མའི་གདན་ས་དྲུག་གི་ཡ་གྱལ་ཨ་ནི་སྨིན་གྲོལ་གླིང་དུ་བཞུགས་གནང་ནས་ཨ་ནི་2010་ལོ་ལ་ཨ་ནི་མཁན་པོ་ཁྲི་བཞེངས་གནང་ནས་ད་བར་དུ་ཨ་ནི་དཔེ་ཁྲིད་དགེ་རྒན་ཡིན་གནང་འདུག་ཨ་ནི་མཁས་དབང་འདུ་འཛོམས་ཀྱི་ཐོག་ཏུ་བགྲོ་གླེང་གནང་རྒྱུ་དང་དེ་ག་ནང་བཞིན་ཨ་ནི་ཚོགས་པ་ཁག་གི་དབུ་འཛིན་གནང་རྒྱུ་དེ་ལྟ་བུ་ཕྱག་ལས་དཔེ་རྒྱ་ཆེན་པོ་གནང་འདུག་ཨ་ནི་དེ་ནི་ད་ལན་ཡིན་པ་ཡིན་ན་ང་རང་ཚོ་དུས་སྐབས་བཟང་པོ་དང་འབྲེལ་བའི་ཐོག་ནས་དེ་ནི་དེ་ལ་ནི་སྔ་འགྱུར་རྙིང་མའི་གི་ཨ་ནི་ལྟ་གྲུབ་ལ་ངོ་སྤྲོད་གནང་རྒྱུ་རེད། དེ་ཡིན། དེ་ནས་དང་པོ་འཆར་གཞི་འདྲ་བོ་བྱས་ན། ཨ་ནི་ང་ཚོ་རྒྱུན་རིང་ལ་འདི་ཙམ་རྒྱུན་ལས་འདྲ་བོ་ཞིག་རེད། དེ་ནས་རྙིང་མའི་གི་ནང་ནས་མཁས་དབང་ཅིག་གདན་འདྲེན་བྱས་ནས་རེ་བ་འདྲ་བོ་དེ་བྱས་རེད་དེ། ངའི་རོགས་པ་དེ་འོན་ཏེ་ཕྱིན་ཆད་ཅིག་ལ་དཔེ་མང་བའི་བོད་ལ་མ་སོང་ནས་ལས་ཀ་སྟབས་བདེ་འགྲོ་དང་མ་སོང་། དེ་ནི་ཁྱེད་རྣམ་པ་ལ་དང་པོ་བཟོ་གསོ་བྱེད་པ་ཅིག་ལ་སྔ་འགྱུར་རྙིང་མའི་གི་ཆ་ནས་མཁས་དབང་ཞིག་གདན་འདྲེན་བྱེད་ཐུབ་མ་སོང་ཡིན་དུས་ཁྱེད་རྣམ་པར་དགོངས་དག་ཞུ་ཡ་རེད། ནི་གཉིས་པ་དེ་ལ། ད་ཁ་སང་ངའི་རོགས་པ་དང་ཚོ་ན་ཁྱེད་སྐད་ཆ་ཁ་ཤས་བཤད་དགོས་པ་ཟེར་ནས་ས་བཅད་མ་བསྐུལ་བ་འགྲོ་རྟེན་འབྲེལ་འདྲ་བོ་བྱས་ནས་ཚིག་ཁ་ཤས་བཤད་ཡ་ཞིག་མ་འགྲིག་པ་རེད། དེ་ཡིན་ནས་ཁྱེད་རྣམ་པར་ཐུགས་ཕན་གསོས་ངེས་ཀྱི་ངེས་ལ་ཅི་ཟེར་གྱི་རེད། བརྩམས་ཆོས་རེད། སློབ་སྦྱོང་རེད། ཁ་བ་དེ་ཚོ་ཞུ་མ་སོང་འདི། ཡིན་ན་ད་ང་ཚོ་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཆོས་བརྒྱུད་རིས་མེད་ཟེར་ནས་སྐད་ཆ་གསུངས་བསྡད་པ་རེད། དེ་ངེད་ཀྱི་བརྩམས་ཟེར་ན་མི་འདི་ཤོག་གུ་ཁ་ཤོག་དེ་ལ་ཆོས་བརྒྱུད་རིས་མེད་ངོས་འཛིན་ཐོག་ཏུ་ལྟ་བའི་རྣམ་གཞག་ཟེར་ནས་འདི་ཞིག་བྲིས་ཡོད། དེ་ཡིན་དུས་ངས་དང་པོ་འདི་ནང་མ་རྒྱུན་ལས་ཡིན་པའི་ཆ་ནས་རེད། ནམ་རྒྱུན་ང་རང་བསམ་བློ་ཏོག་ཏོག་ཆ་ནས་ཡིན་ན་རེད། ཆོས་བརྒྱུད་རིས་མེད་ཟེར་གྱི་ངོས་འཛིན་ཐོག་སྐོར་དེ་ལ་གཅིག་བྲིས་འདུག་ཡིན་ན་མང་ཆེ་བ་གྱིས་ཡང་ན་རིན་པོ་ཆེ་ཁྲི་འཛིན་རིན་པོ་ཆེ་སུ་ཚ་བཟང་ཕལ་ཆེར་གཅིག་པ་འགྲོ་ཆོག་འགྲོ་གི་འདུག་ཨ་ནི་ལ་ང་ཚོ་རྫོང་ཆེན་སྐོར་ཡིན་ན་ནག་སུ་རེད། ཕལ་ཆེར་གཅིག་པ་འགྲོ་སླེབས་གི་འདུག་ཨ་ནི་ཚོ་རེད། ད་གིན་ཅི་ནི་ཁྲེགས་ཆོད་རེད། ཐབས་མཁས་རེད། སེམས་ལྡན་སྐོར་ཟེར་ན་འདུག་ན་ཨ་ནི་མ་བ་སྐོར་ཟེར་ན་སུ་གི་དེ་མང་ཆེ་གཅིག་པ་དང་ཞིག་ང་རང་ཚོགས་འདུ་དེ་ཡིན་པ་དང་ཁ་ཁ་ཆེན་མོ་ཅིག་སླེབས་མི་འདུག་དེ་ནི་ལས་རེད། དེ་ནི་ཤི་ཏོ་ཡིན་ན་ང་བོད་ལ་ཡིན་ན་ང་ཚོ་ནང་ཡིན་ན་བན་དེ་དང་བོན་པོ་གཉིས་ཀ་མཆོད་པ་རེད། རྙིང་མ་གཅིག་པ་ཟེར་གྱི་རེད། གཙོ་བོ་ང་ཚོ་ཆོས་བརྒྱུད་རྙིང་མ་རེད། བཀའ་ཐང་རེད། དེ་ཡིན་ན་ཡང་ངའི་ནང་གི་ཆོས་འདི་ལ་བོན་པོ་དང་བན་དེ་གཉིས་ཀ་རེད། ང་མཆོད་པ་རེད། ཅི་བྱས། དེ་ང་ཆུང་ཆུང་ག་ཚོད་རྟེན་འབྲེལ་འདྲ་བོ་བཞག་ཡིན་འདུག་ང་ཚོ་སེམས་ཁྲིད་འགྲོ་བའི་བླ་མ་གི་མིང་འདྲ་ཚོ་ཡིན། ཁྱོད་ཀྱི་ཞྭ་མོ་ཅིག་རེད། ཞྭ་མོ་དེ་བོན་པོ་གི་ཞྭ་མོ་རེད། བོན་པོ་གི་ཞྭ་མོ་དེ་ང་ཁྱོད་ཆུང་ཆུང་ག་ཚོད་འགྲོ་གི་རེད། དེ་ཕལ་ཆེར་རྗེས་མ་བཤད་དགོས་ཀྱི་དེ་རེད། ཆབ་ཚ་བཀྲ་ཤིས་རྒྱ་མཚོ་གི་ཞྭ་མོ་ཡིན་རེད་ཟེར་འདི་ཁོ་སུ་ཡིན་མི་ཤེས། ཞྭ་དཀར་13་ཟེར་གཅིག་རེད་ཟེར་གོ་གི་འདུག་ཞྭ་དཀར་13་ལ་འདི་གཅིག་རེད་ཟེར་ནས་ཁོ་ཚོས་རྟེན་འབྲེལ་འདྲ་སོང་། ཏན་ཏན་ཡིན་མི་ཤེས། དེ་ནས་ང་ཆུང་ཆུང་ག་ཡོན་ཏན་དེ་བོད་འགྲོ་གི་ཞྭ་མོ་འདི་འདྲ་ཁ་ཤས་རེད། དེ་ཡིན་དུས་སེམས་པ་ལ་ད་དེ་ཆབ་སྲིད་སྐད་ཆ་དང་དཔེ་ལེགས་སྐད་ཆ་མ་རེད། དངོས་གནས་རེད། དད་པ་དང་དེ་འདྲ་ཡོང་ཡ་ཅིག་དང་། ལྷག་པར་དུ་རྗེས་སུ་ང་ད་བླ་རུང་ནས་བླ་མ་ཡིད་བཞིན་ནོར་བུ་ཀྱི་མ་འཇིགས་མེད་པའི་ཚོ་ཁྱེད་རྣམ་པ་གང་གི་རེད། བླ་མ་ཡིད་བཞིན་ནོར་བུ་དང་ཧང་སང་བ་ད། རྩ་བའི་ག་རེ་གསུངས་པ་རེད། ལུང་རིགས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དུ་བཟུང་གི་རེད། གཞན་ལུགས་གྲུབ་མཐའ་ཁག་ལ་དག་སྣང་དང་སྙིང་སྟོབས་སོགས་ཀྱི་ཆེན་པོ་གི་ལས་སུ་ལྟ་མི་ལེན་ཚེ་ཚེ་རོགས་གནང་བ་རེད། བླ་རུང་སྒར་གྱི་བོད་ཀྱི་སྒྱུ་འཕྲུལ་གྱི་དཀྱིལ་འཁོར་ཞོར་ཁྱེད་རྣམ་པ་ཕལ་ཆེར་དགོངས་ལ་མི་ཤེས། བདུད་ཀྱི་ཤིང་རྟ་བརྒྱད་དང་གཡུ་འཕྲུལ་བོད་ཀྱི་དགོན་པ་ཆ་ཚང་རེ་བཟོ་བ་རེད། བླ་རུང་སྒར་གྱི་བོད་ཀྱི་དཀྱིལ་འཁོར་ཞོར་ཞེས་པ་དེ་འདྲ་ཡིན་ཏེ། ཁྲི་ཚང་གི་རེ་བ་ནང་པ་དེ་འདྲ་ཡིན་ཏེ། ཆོས་ཆོས་ལ་དད་པ་ཡོད་ངེས། ཨ་ནི་དེ་མ་ཡིན་པའི་ཆོས་བརྒྱུད་གཞན་པ་ལ་རྟེན་འབྲེལ་ཡོད་ཅེ་ན། དགེ་ལུགས་ཕྱོགས་ཡིན་ན། རྩ་བ་ཤེས་རབ་ཆེན་དང་དགོངས་པ་རབ་གསལ་དྲང་ངེས་ལེགས་བཤད་སྙིང་པོ་ལམ་རིམ་ཆེན་མོ་གསུམ་པ་གི་ཁྲིད་ལུང་ཆ་ཚང་ཞིག་བཞེངས། དཔེ་སྐྲུན་དངོས་གནས་འགྲོ་དང་མ་སོང་ད་རྟེན་འབྲེལ་ཡོད་ཅེ་ན་ཆ་ཚང་ཞིག་བཞེངས། བཀའ་བརྒྱུད་ཕྱོགས་ཡིན་ན་དེ་འདྲའི་འདྲ་བོ། ས་སྐྱ་ཕྱོགས་ནས་བླ་མ་མང་པོ་ཞིག་ནས་ཁྲིད་ལུང་མང་པོ་ནས་ཟེར་བཞིན་རེད། ནས་དཔེ་ཆ་སྐོར་ཅིག་ཤེས་དགོས་མ་རེད་ལ། དེ་ཡིན་དུས་ཐོག་མ་ང་ཚོ་བསམ་ཚུལ་དེ་འདྲ་རེད། དེ་ནས་ད་དང་པོ་ང་རང་ཚོ་འདི་ནང་ལ་ད་རེ་རེ་བཞིན་བློ་མི་དགའ་བ་ཅིག་མི་འདུག་ལ། རེ་རེ་བཞིན་བློ་མི་དགའ་བ་ཅིག་དེ་འདི་ངས་རྩ་བ་ག་རེ་དྲངས་རེད་ཟེར་ནས། ང་ནམ་རྒྱུན་སྔ་འགྱུར་རྙིང་མའི་ག་གྲངས་ཐང་རྙེད་པ་ཙམ་ཞིག་མ་གཏོགས་དཔེ་ཆ་རྒྱ་ཆེན་པོ་ཤེས་མཁན་ཞིག་མིན། རྩ་བ་རྩ་བ་ཞིག་བརྗོད་པའི་སྐད་ཆ་རེད། ལྷག་པར་དུ་ང་ལོ་བཞི་ལྔ་ཞིག་ལ་ཀླད་པ་ང་ན་ཚ་ཞིག་དེ་ནས་དཔེ་ཆ་ལྟ་མ་ཐུབ་རེད། ལོ་ལྔ་ཙམ་ལྷག་སོང་། དཔེ་ཆ་རྩ་ནས་དཔེ་ཆ་རྩ་ནས་རླུང་བ་དེ་ནས་དཔེ་ཆ་ལོ་ལྔ་ཙམ་ལྷག་སོང་། དེ་ཡིན་དུས་ཁྱེད་རྣམས་ལ་ཐུགས་རྗེ་གོ་ཐོས་ཡོང་གི་རེད་ཟེར་ན། དེ་ནས་ངས་གཙོ་བོ་ཆོས་བརྒྱུད་རིས་མེད་ཟེར་གྱི་ན། ང་ཚོ་ཏིང་ངེ་འཛིན་ལ་ཕར་གསལ་བོ་ཞིག་དགོས་ཀྱི་ན། ང་ཚོ་ ནམ་རྒྱུན་ང་ཚོ་ཆོས་བརྒྱུད་རིས་མེད་ཟེར་སྐད་ཆ་བཤད་མི་འདུག་ཁ་ཤས་ཀྱིས་ཆབ་སྲིད་གོ་བ་འདྲ་ཞིག་ལེན་འགྲོ། ལོ་ཁ་ཤས་ཀྱིས་ཆོས་བརྒྱུད་རིས་མེད་ཟེར་དུས་ཆོས་ལུགས་ཚང་མ་ཆོས་ལུགས་གཅིག་གཅིག་ག་གསུངས་འདུག་འདྲ་ཞིག་འདུག་དེ་ང་ཚོ་གྲོགས་པོ་ཁ་ཤས་ལ་ཁ་སང་ང་ཚོགས་འདུ་འགྲོ་རེད་ཟེར། ཁྱེད་ཚོ་འོང་གི་མ་རེད་ཟེར། དེ་དཀའ་ལས་ཁག་པའི་སྐད་ཆ་རེད་ཟེར། ཆབ་སྲིད་སྐད་ཆ་རེད་ཟེར། ཕ་ཡུལ་གཞུང་ལ་ནི་མང་པོ་སླེབས་འདུག་དེ་ནས་ནམ་རྒྱུན་ངོ་བྱས་ལྟ་གྲུབ་དང་གནད་འགག་ཆེན་པོ་རེད། ང་ཚོ་ངོ་བྱས་ནས་ཆོས་བརྒྱུད་རིས་མེད་དེ་ག་འདྲ་ཞིག་ངོས་འཛིན་དགོས། ག་འདྲ་ཞིག་ང་ཚོ་གོམ་པ་སྤོ་དགོས། དེ་སྐོར་ལ་ཡང་བསམ་ཚུལ་བསྡུ་ལེན་བྱས་ན་མི་འདུག་བསམ་ཚུལ་དེ་གནད་འགག་ཆེན་པོ་རེད་འདུག་གི་རེད། ད་ངས་ནམ་རྒྱུན་ང་ཚོ་ཞེ་ས་མ་ཞུ་ན་ཅི་ཟེར་དང་། རྒྱལ་ཡོངས་ཟེར་དགོས་ར། ངས་ཆོས་བརྒྱུད་རིས་མེད་དེར་རྒྱལ་ཡོངས་ཀྱི་བསམ་པ་དགོས་པ་རེད་དྲན་དགོས་རེད། ང་ཚོ་འཇིག་རྟེན་འགྲོ་སྟངས་བཤད་ན་རྒྱལ་ཡོངས་པོ། རྒྱལ་ཡོངས་པོ་དེ། ང་ཚོ་དཔེ་ཆ་ལྟ་ཤེས་ལྟ་ཤེས་ཁ་ཤས་ཕུགས་སུ་དོར་འདྲ་རེད། ང་ང་ཟེར་གྱི་ང་ཡི་ཤོག་ཟེར་གྱི་སྤུ་ཆེ་འདྲ་བོ་འདུག་དེ་འདྲ་མ་ཡིན་པ་ང་ཚོ་རྒྱལ་ཡོངས་ཟེར་ནོ་དེ་གཅིག་རེད། གཉིས་པ་དེ་ལ་ང་ཚོ་ཆོས་ལུགས་སོང་ན་དག་སྣང་ཟེར་དགོས་ར། དག་སྣང་། དག་སྣང་ཞུ་རྒྱུ་དེ་གལ་ཆེན་པོ་འདྲ་ཞིག་འདུག་ཡོད། དེ་ཡིན་དུས་ངེད་ཀྱི་ཆོས་བརྒྱུད་རིས་མེད་ངོས་འཛིན་དོན་དེ་རང་རང་གི་གྲུབ་མཐའ་དང་ལྟ་གྲུབ་གང་ཡིན་ན་དེ་གཞི་བཞག་པའི་གི་དུས་ལ་གཞི་ལ་དག་སྣང་ཞུ་རྒྱུ་དང་གཞི་ལ་རྒྱལ་ཡོངས་བཤད་རྒྱུ་དེ་ཆོས་བརྒྱུད་རིས་མེད་ལ་དེ་འདྲ་ཞིག་ངོས་འཛིན་དགོས་རེད་དྲན་ནས་ངས་ནམ་རྒྱུན་དེ་འདྲ་དྲན་བསྡད་ཀྱི་ཡོད། དེ་ལ། དེ་མ་གཏོགས་ད་ནི་ང་ཚོ་ཡོད་ཚུལ་གཅིག་གཅིག་གིས་ཟེར་ན། ང་ཚོ་བོད་ཡིན་ན་དད་པ་རིམ་པ་དགུ་གསུངས་སོང་། རྙིང་མའི་གཞུང་ལ་དད་པ་རིམ་པ་དགུ་གསུངས་འདྲ་གི་རེད། དད་པ་རིམ་པ་དགུ་དེ་ང་ཚོ་སྔ་འགྱུར་རྙིང་མ་ང་ཚོ་གཅིག་གཅིག་དགོས་འོང་དུས་ཟེར་ན་དད་པ་རིམ་པ་དགུ་དེ་གཅིག་བཟོ་ཟེར་ན་ཕལ་ཆེར་ཨམ་ཅོག་ནི་མི་འདྲ་མེད་འདྲ་དེ་འོང་མི་ཐུབ་པ་ཞིག་རེད་འདུག་དེ་ནང་བཞིན་ཡིན་ན་ང་ཚོ་དད་པ་རིམ་པ་དགུ་གི་རྣམ་གཞག་ཡོད་རེད། དད་པ་རིམ་པ་དགུ་གི་ཉམས་ལེན་ཡོད་རེད། དེ་སྔ་འགྱུར་རྙིང་མ་ཟེར་དུས་ད་ཚོད་གཅིག་པ་མ་གཏོགས་སླེབས་གི་མ་རེད། ད་ཡིན་ཟིན་མིན། ཁོ་རང་ཁ་ཤས་དད་པ་རིམ་པ་གི་གོང་ལ་འཇུག་ན་འཇུག་ཆོག་གི་རེད། ཁོ་ཚོ་སོ་སོའི་བློའི་རིམ་པ་ལྟར་དུ་འཇུག་ཆོག་གི་རེད། ཡིན་ན་ཡང་ང་ཚོ་སྔ་འགྱུར་རྙིང་མ་ཟེར་དུས་ཚོར་སྣང་ལ་ཅི་འདྲ་བ་ཞིག་མ་གཏོགས་སླེབས་གི་མི་འདུག་དེ་ནང་བཞིན་ང་ཚོ་ཆོས་བརྒྱུད་ཚང་མ་དེ་ལ་ཚོར་སྣང་ལ་ཅི་འདྲ་བ་སླེབས་ཐུབ་ན་ཆོས་བརྒྱུད་རིས་མེད་པ་ཅིག་གོམ་པ་ཞིག་སྤོ་བ་རེད་དེ་དྲན་གི་ཡོད། དེ་འདི་ནང་ལ་མང་པོ་སྤྲོས་བསྡད་ནས་ད་དེ་ང་ཚོ་ཅི་ཟེར་གྱི་རེད། དེ་བྱས་ན་རྒྱ་ཆེན་པོར་སོང་ན་དོན་ན་བསྟན་པ་ཞིབ་འཚོལ་རེད་ན་ཕན་ཐོགས་ཆེན་པོ་ཡོང་གི་ཅིག་གང་ཟག་སྒེར་ལ་སོང་ན་དོན་ན་ག་བ་འགྲོ་ན་གྲོགས་པོ་མང་པོ་ཡོང་གི་ཅིག་ང་ཡིན་ན་ས་སྐྱ་ལ་འགྲོ་ན་དགེ་ལུགས་ལ་འགྲོ་ན་བོན་པོ་ལ་གྲོགས་པོ་མང་པོ་ཡོད་རེད། ག་བ་སོང་ན་དེ་ནི་གོས་ཡོད་པོ་འདྲ་བོ་ཞིག་དང་འཚོ་བ་ཆུང་ཆུང་སོང་ན་དོན་ན་རོགས་དེ་སྐྱིད་པོ་ཞིག་འདུག་དེ་ཡིན་དུས་ངས་ནམ་རྒྱུན་ལྟ་ས་དེ་འདྲ་འདྲི་རྒྱུ་སོང་བསྡད་ཡོད། ཆོས་བརྒྱུད་རིས་མེད་སྐོར་ལ་དེ་ནས་རེད། ད་ཡིན་ནི་མ། མང་པོ་ཞིག་བསྐྲུན་འདུག་ཚོང་པ་ཞིག་ཕལ་ཆེར་བློན་པོ་སྒེར་འགྲོ་བཞིན་ད་ཟེར་རོ། ཡང་ཆུ་ཚོད་གཅིག་དང་ཚོང་པ་ཚོ་ཞིག་ད་འདི་ནས་མ་ནས་བརྗོད་བྱ་གཉིས་ལ་བསྐྲུན་གྱི་ཡིན་ཟེར་ར། བརྗོད་བྱ་གཉིས་ལ་ང་ཚོ་ནམ་རྒྱུན་ལྟ་བ་ལྟ་བ་ཟེར་གྱི་དེ། ཇི་སྙེད་པ། བླ་མ་རྣམ་པ་སུས་འདི་ལ་བརྗོད་བྱ་ཡས་གང་ལ་ཤེས་རབ་ཀྱི་སྒྲོ་འདོགས་བྱས་ནས་མཐའ་གཅིག་ཏུ་ངེས་པ་འཛིན་པའི་བློ་ཟེར་ནས། དེ་འདྲ་བྱས་ན་ལྟ་བ་ཞིག་གསུངས་འགྲོ་གི་འདུག་བརྗོད་བྱ་གང་དང་གང་ཡིན་པ་དེ་ལ་རང་རང་སོ་སོའི་གི་ལུས་དང་རིགས་པ་དེ་མ་བརྟག་དཔྱད་གཏོང་ནས་དེ་གི་འཛིན་མཚམས་ཤིག་ངེས་ཤེས་ཀྱི་འཛིན་མཚམས་ཤིག་ལབ་པ་ཞིག་ལྟ་བ་དེ་གསུངས་འགྲོ་གི་འདུག་ལྟ་བ་གསུངས་འགྲོ་གི་འདུག་ད་དེའི་ལྟ་བ་དེ་དཔེར་ན་རང་རང་སོ་སོའི་བློ་དང་རིགས་པའི་སྟོབས་ཀྱིས་ཡིན་ན་མི་འདུག་ཐབས་རྣམ་པ་དེའི་སྟོབས་ཀྱིས་དགོས་ན་ལྟ་བའི་རྣམ་གཞག་མི་འདྲ་བ་མང་པོ་ཞིག་ཡོད་རེད། གྲུབ་མཐའི་རྣམ་གཞག་མི་འདྲ་བ་མང་པོ་ཞིག་འཛམ་བུ་གླིང་ཡོད་པ་རེད་འདུག་ད་ང་ཚོ་རྙིང་མའི་ཕྱོགས་ཟེར་ནས་མི་འདུག་ནང་པའི་ཕྱོགས་ཟེར་ན་གཙོ་བོ་དད་པ་རིམ་པ་དགུ་འདྲ་གསུངས་འགྲོ་གི་འདུག་དད་པ་རིམ་པ་དགུ་ཟེར་ནས་དེ་འདྲ་གསུངས་འགྲོ་གི་འདུག་ད་དད་པ་རིམ་པ་དགུ་དེ་ཕལ་ཆེར་ཆོས་ཕྱོགས་གཅིག་པ་ཡིན་ས་རེད་དྲན་གི་འདུག་ང་ཚོ་ནམ་རྒྱུན་སུ་ཡིན་ཏེ་ཉན་ཐོས་ཀྱི་དད་པ། ནི་རང་རྒྱལ་གྱི་དད་པ། ནི་ཕྱོགས་བཅུ་ས་པའི་དད་པ། ཐ་སྙད་མི་རྟག་རྟག་ཐུབ་དེ་ཚོ་ག་ག་མ་གཏོགས་ནི་དད་པ་རིམ་པ་ཇི་སྙེད་པ། རྒྱུའི་མཚན་ཉིད་དད་པ་ཟེར་ང་ཚོ་ནི་མ་གསུངས་སུ་འགྲོ་གི་འདུག་ཉན་ཐོས་ཀྱི་དད་པ་ཟེར་རྒྱུ་དེ་གཙོ་བོ་དེ་ནི་བོད་ཀྱི་གང་ཟག་གི་བདག་མེད་དེ། བདེན་པ་བཞི་ལ་བརྟེན་ནས་བོད་ཀྱི་སྒོམ་གྱི་ངོ་ནས་གང་ཟག་བདག་མེད་སྒོམ་འགྲོ་གི་འདུག་གང་ཟག་བདག་མེད་དེ་སྒོམ་དུ་འགྲོ་གི་འདུག་ནས་ནི་འབྲས་བུ་རྒྱུ་ཆོས་ཤོག་བུ་ཞིག་མང་པོ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཞིག་ལ་ང་ཚོ་ཉན་ཐོས་ཟེར། ཉན་ཐོས་ཀྱི་དད་པ་དེ་ནི་བུ་ཁྲིད་དེ་ང་ཚོ་མདོ་སྡེ་པ་དང་སེམས་ཙམ་པ་ཟེར་ནས་གྲུབ་མཐའ་གཉིས་ཀ་ནི་གཙོ་བོ་ཉན་ཐོས་ནས་བུ་ཁྲིད་དེ་རུ་མདོ་ཉན་ཐོས་ཀྱི་ཟེར་སེམས་ཙམ་པ་ཟེར་འདི་ཅི་ཡིན། མདོ་སྡེ་པ་དང་བཤད་སྒྲུབ་སྨྲ་བ་ཟེར་རྣམ་གྲངས་གཉིས་ལ་བོད་ཀྱི་ཉན་ཐོས་ཀྱི་དད་པའི་སྐབས་ལ་བུ་ཁྲིད་དེ་ཁྲིད་ཟེར་ནས་མི་འདུག་དུ་བཞག་འགྲོ་གི་འདུག་དེ་ནས་བོད་ཀྱི་རང་སངས་རྒྱས་ཟེར་གྱི་དེ་ཁོ་གྲུབ་མཐའ་མི་གསལ་བ་ཞིག་ཕལ་ཆེར་མཇལ་མ་སོང་། རང་སངས་རྒྱས་ཟེར་གྱི་དེ་ག་རེ་ཟེར་གྱི་བོད་ཀྱི་སྲིད་པ་ཐ་མའི་གི་གནས་སྐབས་ན་ལོག་པ་བཞི་ལ་མ་བརྟེན་པ། ནི་རང་ཉིད་དུར་ཁྲོད་ལ་སོགས་པ་ནས་ཕེབས་ནས་ལུས་འགྱུར་དང་ལུས་འགྲོ་ལུས་ཐོག་ལ་རྟེན་འབྲེལ་ཆོས་ཉིད་ཁོ་ན་རང་ལ་འབྲེལ་བ་ད་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་པ་ཞིག་ལ་རང་སངས་རྒྱས་སུ་འགྲོ་གི་འདུག་ང་ཚོ་ཐ་སྙད་བཏགས་ཐུབ་མ་ཐུབ་པ་ཞིག་གཅིག་པ་འདྲ་མེད་ན་ང་དེ་འདྲ་ཞིག་དྲན་སོང་། རང་སངས་རྒྱས། དེ་ནས་དེ་ལ་བྱང་ཆུབ་སེམས་དཔའ་གསུངས་འགྲོ་འདུག་བྱང་ཆུབ་སེམས་དཔའ་ད་ནི་ཁོང་གི་མཚན་ཉིད་ད་ག་སོང་། བྱང་ཆུབ་སེམས་དཔའི་དད་པ་ཟེར་གྱི་དེ་གཙོ་བོ་བོད་ཀྱི་ག་རེ་ཟེར་གྱི་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་དོན་དམ་བྱང་ཆུབ་ཀྱི་སེམས། སེམས་རྣམ་པ་གཉིས་པོ་དེ་སྐྱེས། དེ་གི་སྟེང་ནས་ནི་ང་ཚོ་བོད་ཀྱི་ཆོས་ཀྱི་བདག་མེད་ད་རྫོགས་པ་དང་ངེས་ཀྱི་ན་ཆོས་ཀྱི་བདག་མེད་རྫོགས་པ་མ་རྟོགས་ཟེར་བ་ལ། དཔེར་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་ནི་ ཤོག་ཅིག་ཟེར་བ་ལ་ཁྲིད་འོང་ད། ཆོས་ཤོག་ཅིག་ཟེར་དེ་འོ་མ་རང་གི་ཐར་པ་ཉིད་ཀྱི་ད་ཆོས་ཀྱི་བདག་མེད་རྫོགས་པ་རྟོགས་པ་འདྲ་བ་ཅིག་ཨ་ནི་སེམས་ཙམ་པ་དེ་བས་ཤོག་ཅིག་ཟེར་དེ་ལམ་ནས་ཁྲིད་པ་དེ་སེམས་ཙམ་པ་དེ་ལ་ནི་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་ལ་ཁས་ལེན་པ་སེམས་ཙམ་པ་ཟེར་ནས་དེ་གཉིས་ཀ་ལ་བས་ཁྲིད་གཞི་འདྲ་བ་ཟེར་ཟེར་ན་མི་འདུག་པས་ནི་ཤོག་ཅིག་ཟེར་བས་ན་དད་པ་མི་མ་ཟེར་དེ་གཉིས་ལས་རང་འདུག་དེ་ཡིན་ནི་ཆོས་ཀྱི་བདག་མེད་རྫོགས་པ་རྟོགས་པ་དང་མ་རྟོགས་པ་ཟེར་ནས་ངོ་མ་གཉིས་ལས་རང་འདུག་དེ་ང་ཚོ་ཤོག་ཅིག་ཟེར་བའི་དད་པ་ཟེར། ད་དེ་ལ་ང་ཚོ་མཚན་ཉིད་བརྒྱའི་དད་པ་གསུམ་གསུངས་འགྲོ་འདུག་མཚན་ཉིད་བརྒྱའི་དད་པ་གསུམ་ཟེར། མཚན་ཉིད་བརྒྱའི་དད་པ་གསུམ་གསུངས་དུས་ད་ཁོ་ཚོ་ལམ་ལ་བརྟེན་ནས་དེ་ཉིད་སངས་རྒྱས་ཀྱི་གོ་འཕང་འབྲས་བུ་རྒྱུ་དང་འབྲེལ་བར་བྱེད་པ། རྒྱུ་དང་འབྲེལ་བ་ཐ་དད་དུ་ཡིན་པའི་ཆ་ནས་ང་མཚན་ཉིད་བརྒྱའི་དད་པ་ཟེར་ནས་དེ་འདྲ་གསུངས་འདུག་དེ་གི་དཀྱིལ་ལ་དེ་ནི་ཕྱི་རྒྱུད་སྡེ་གསུམ་ཟེར། ཕྱི་རྒྱུད་སྡེ་གསུམ་དེ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཟེར་ནས་ཕྱི་རྒྱུད་སྡེ་གསུམ་ཟེར། ང་ཚོ་ནམ་རྒྱུན་སུས་དེ་ཉན་ཐོས་རང་རྒྱལ་ཤོག་ཅིག་ཟེར་བའི་ཐེག་པ་གསུམ་དང་ནི་ཕྱི་རྒྱུད་སྡེ་གསུམ་དེ་ལ་རིགས་ཀྱི་ཐེག་པ་གསུམ་དང་འབྲས་བུ་རྡོ་རྗེ་འབྲས་བུ་ཞེས་པ་ལ་རིགས་ཀྱི་ཐེག་པ་ཟེར། ནི་འབྲས་བུ་རྡོ་རྗེ་ཐེག་པ་ཉེ་བའི་ཐེག་པ་དེ་ལ་ནི་དགོངས་རྒྱུད་སྡེ་གསུམ་ཟེར་ནས་དེ་བཞིན་གསུངས་འོང་དོ། ཡང་ན་ཁྱེད་རྣམ་པར་མ་རྒྱུ་ཕྲ་རེ་བར་དང་དེ་ནི་འདི་ཟེར་ཆོས་ཉིད་པ། ཕྱི་རྒྱུད་སྡེ་གསུམ་དེ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཟེར། ཡིན་ན་ད་ཁོ་ཚོ་ཉམས་སུ་ལེན་ཐུབ་པ་རེད་པ་ད་དེ་ལ་མི་འདུག་པའི་གི་ད་བདག་དང་ལྷ་གཉིས་ཀ་རྗེ་ཁོག་གི་ཚུལ་དུ་ལྟ་བ་དེ་ལ་གཙོ་བོ་བྱ་རྒྱུད་གསུངས་འགྲོ་གི་འདུག་དེ་ནི་ཕྱི་ཡི་སྤྱོད་པ་ཡིན་ན་ཁྲིད་དང་ཚོགས་གྲྭ་གཙོ་བོ་ཞིག་ཡིན་ན་ལྷ་གཉིས་ཀ་བྱེད་པ་དེ་ལ་བྱ་རྒྱུད་ལ་ཞུགས་སོ། ཨ་ནི་སྤྱོད་རྒྱུད་ཡིན་ན་ད་ལྷ་དང་བདག་གཉིས་ཀ་ཐ་དད་ཡིན་པར་འཛིན་པ་གང་ཞིག་ལ་ཨ་ནི་སྤུན་དང་གྲོགས་པོ་ལྟ་བུ་ག་འདྲ་ཞིག་བྱས་ཏེ་ཨ་ནི་སྤྱོད་རྒྱུད་ཀྱི་རྣམ་གཞག་གསུངས་འདུག་ཨ་ནི་ཅིག་ནི་རྣལ་འབྱོར་གྱི་སྐབས་སུ་ལ་ད་གཙོ་བོ་དེ། ག་ཟེར་གི་རེད། རྣལ་འབྱོར་གྱི་སྐབས་སུ་ལ་དེ་ནི་ཅི་ཟེར་གི་རེད། ལྷ་དང་བདག་ནི་ད་དབྱེར་མེད་པའི་ཚུལ་དུ་དབྱེར་མེད་པའི་ཚུལ་དུ་སྒྲུབ་པ་ཡོད་པ་དབྱེར་མེད་ཚུལ་ཉམས་སུ་ལེན་པའི་ཚུལ་ལ་ནི་སྤྱོད་རྒྱུད་ཟེར་ནས་གོ་དེ་ནི་གསུངས་པ་རེད་པ། ད་དེ་ལ་མི་ཚེ་ལ་མི་འབྲེལ་བ་ཐོག་སུ་ལ་ཡིན་པ་ཡིན་ན་མི་ཚེ་16་དང་མི་ཚེ་7་དང་མི་ཚེ་ཕལ་ཆེར་གསུམ་འདྲ་བ་རེད། དེ་འདྲ་ཞིག་གསུངས་པ་དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་རྣམ་གཞག་དེ་ཡང་གཙོ་བོ་འདི་ལ་འགྲོ་གི་རེད། དེ་ལ་དེ་གསུངས་འགྲོ་གི་འདུག་པ། ད་དེའི་གི་དཀྱིལ་ལ་དེ་ནི་ནང་རྒྱུད་སྡེ་གསུམ་ཟེར་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་ནས་རྣམ་པ་གསུམ་གསུངས་འགྲོ་གི་འདུག་པ། དེ་ནམ་རྒྱུན་ང་ཚོ་བོད་ཀྱི་སྔ་འགྱུར་རྙིང་མ་ཡིན་ན་ད་སྔ་འགྱུར་ཟེར་ནས་གཙོ་བོ་ཐ་སྙད་བཏགས་ས་དེ་འགྱུར་མགོ་ནས་དར་བ་ཟེར་བ་རེད་ཅེས་ད་ག་རེ་གསུངས་འདུག་པ། འདི་ནི་ང་ཚོ་བོད་ལ་སྔ་འགྱུར་ཟེར་ནས་ཨ་ནི་གཅིག་ཏུ་ལོ་ཆེན་རིམ་བྱོན་ཟེར་བ་ཡན་ཆད་གསུངས་ཏེ། ཨ་ནི་ལོ་རྒྱུས་འདྲ་བོ་ཞིག་འདྲ་ལོ་རྒྱུས་ཤེས་ཀྱི་ཞིག་མ་རེད། དེ་ན་ཨ་མཆོག་ཁོ་བསྡད་དེ། སྔ་འགྱུར་ཟེར་གྱི་ལོ་ཆེན་རིམ་བྱོན་ཟེར་བ་ཡན་ཆད་ཀྱི་རྒྱ་གར་རིམ་པ་རྒྱུད་རིག་གི་ཆོས་དེ་ལ་གཙོ་བོ་རྒྱུད་ངེས་ཀྱི་ཆོས་དེ་ལ་ཇི་སྙེད་ཀྱི་ཆོས་དེ་ལ་སྔ་འགྱུར་གྱི་ཆོས་ཟེར་འདུག་དེ་བསྒྱུར་བ་པོ་དེ་བསྟན་འཛིན་པ་དང་ཕལ་ཆེར་སྔ་འགྱུར་བ་ཟེར་གྱི་དེ་གི་རྒྱུད་སྔ་ཕྱི་གང་ནས་ཕལ་ཆེར་དེ་གཙོ་བོ་ཟེར། ཕྱི་འགྱུར་གསར་མ་ཟེར་ཏེ་དེ་ནས་ལོ་ཆེན་རིམ་བྱོན་ཟེར་བ་མན་ཆད་དེ་ལ་ནི་ཕྱི་འགྱུར་གསར་མ་ཟེར་ནས་ཐ་སྙད་དེ་འདྲ་གསུངས་པ་འདུག་ད་སྔ་འགྱུར་གཙོ་བོ་གཙོ་བོ་གི་དེ་གི་ངོས་འཛིན་ས་འདྲ་བོ་ཅིག་ཕུགས་སུ་ས་ཟེར་ན་མི་འདུག་དེ་ཕལ་ཆེར་མང་ཆེ་བ་མདོ་རྒྱུད་སེམས་གསུམ་གསུངས་འགྲོ་འདུག་མདོ་དེ་ལ་དེ་ནི་མང་ཆེ་ཅི་ཟེར་ག་ཨ་ནུ་ཡོ་ག་སྐོར་དེ་རེད་འདུག་མ་ཧཱ་ཨ་ནུ་ཨ་ཏི་ཟེར་ཨ་ནུ་ཡོ་ག་སྐོར་དེ་མང་ཆེ་ཅི་ཉིད་པ་མདོ་དགོངས་འདུས་དེ་ཨ་ནུ་ཡོ་ག་སྐོར་དེ་ཕལ་ཆེར་གསུངས་འགྲོ་འདུག་དེ་ནི་རྒྱུད་ཟེར་དེ་སྒྱུ་འཕྲུལ་དྲ་བ་གསང་སྙིང་སྐོར་དེ་གསུངས་འདུག་གསང་སྙིང་སྒྱུ་འཕྲུལ་དྲ་བ་དེ་ལ། ད་ལྟའི་བ་སང་ཉིན་རྒྱ་གར་ནས་རྒྱུད་རེད་མ་རེད་རྩ་བ་དབང་ལ་ཟེར་རེད། ད་ངས་ལོ་རྒྱུས་ཤེས་ནི་མེད་པ་འདྲ་ག་འདྲ་ཡིན་མིན་ལ། རྒྱུད་སྐོར་མང་ཆེ་གསང་བ་ཉིད་པོ་གི་གསང་སྙིང་དེ་ལ་བདེན་པ་ཆེན་པོ་དེ་སྤྱོད་རྒྱུད་གསུངས་འགྲོ་ལ། སྐུ་ཡི་རྒྱུད་གསུང་གི་རྒྱུད་ཐུགས་ཀྱི་རྒྱུད་ཟེར། ང་ཚོ་ནམ་རྒྱུན་གསུང་གི་དེ་མཁས་པ་ཟེར་བླ་མ་རྣམ་པ་གི་ད་ལྟ་དུས་ཀྱི་འཁོར་ལོ་དང་གསང་བ་འདུས་པ་ཟེར་བ་མང་ཆེ་ད་ལྟ་ཕྱི་ཉིན་གི་བོད་ཀྱི་སྒྱུ་འཕྲུལ་གསང་བའི་མ་ཧཱ་ཡོ་ག་གི་དེ་འདྲ་ཆེན་པོ་དེ་སྤྱོད་རྒྱུད་སྐོར་ཟེར་ནས་གསུངས་འགྲོ་འདུག་དེ་ཡིན་ན་གསང་སྙིང་དེ་ལ་དེ་ནི་ཕྱི་ཉིན། འཇིག་རྟེན་སྒྱུ་འཕྲུལ་དྲ་གསང་བ་ཉིད་པོ་གསུངས་འདུག་ཨ་ནི་སེམས་སྡེ་ལ་ད་ཁྱེད་རྣམ་པ་ཐ་སྙད་ལ་སླེབས་འདུག་སེམས་སྡེ་དེ་ལ་རྫོགས་པ་ཆེན་པོ་སེམས་སྡེ་ད་ཅི་མ་བོ་18་ལ་གསུངས་འདུག་མ་བོ་18་ལ་གསུངས་འདུག་དེ་ལོ་རྒྱུས་ཀྱི་དཔེ་དེ་བོད་རེད། ང་ཚོ་མཁས་པ་ཟེར་ན་མི་འདུག་ཅི་ནས་འདུག་ད་ང་མི་ཚིག་ཏུ་འགྲོ་འདུག་མི་འདུག་བཻ་རོ་ཙ་ན་གསུངས་འདུག་བཻ་རོ་ཙ་ན་རྒྱ་གར་ལ་ཕེབས་ནས་ནི་ཤྲཱི་སི་ཡ། ཤྲཱི་སི་ཡ་སྐུ་མདུན་ནས་ནི་སེམས་སྡེ་གི་སྐོར་དང་ནི་མན་ངག་གི་སྡེ་སྐོར་དང་གཙོ་བོ་དེ་ཤྲཱི་སི་ཡ་སྐུ་མདུན་ནས་ནི་བོད་ལ་མར་འདི་གཙོ་བོ་རྒྱ་འདི་ཡ་མ་ཚ་བ་རེད་སྐྱོ་གི་འདུག་དེ་རྗེས་སུ་སློབ་མ་ཨི་ཏྲ་ཨི་ཏྲ་སྙིང་པོ་དང་སློབ་མ་མི་འདྲ་ལྷན་ཅིག་ཏུ་འཛོམས་ནས་ད་ནི་སེམས་འཛོམས་འདི་ལ་ཨི་ཏྲ་སྙིང་པོ་གཙོ་བོ་དེ་ནི་སེམས་སྡེ་སྐོར་དུ་མ་ཚུར་རྒྱལ་པོ་ཟེར་འདུག་ནི་སེམས་སྡེ་ཟེར། ནི་སེམས་སྡེ་མ་བོ་18་གསུངས་འདུག་ད་དེ་ལ་ཡང་དང་པོ་ང་ཅིག་ཡིན་པའི་གི་འདི་འུ་ཐུང་འདྲ་བོ་གསུངས་ན་གཏོང་ཐེ་ས་རེད། དགའ་རབ་རྡོ་རྗེ་གི་རྫོགས་པ་ཆེན་པོ་གི་རྒྱུད་1064་ལ་གསུངས་འདུག་རྒྱུད་1064་དེ་དགའ་རབ་རྡོ་རྗེ་གི་དེ་ནི་འཇམ་དཔལ་བཤེས་གཉེན་ལ་གནང་། འཇམ་དཔལ་བཤེས་གཉེན་གྱིས་དེ་ཚུར་བསྡུས་ནས། སེམས་ལྡན་བློ་ལྡན་མན་ངག་ལྡན་ཟེར་ནས་འདི་ཚེ་གཅིག་མནོ་བསམ་བྱས་ནས་ནུས་སུ་རུང་བ། འཇམ་དཔལ་བཤེས་གཉེན་གྱི་རྗེ་བཙུན་ཤེས་རབ་ཟེར་ཡ་ལ་རྣམས་ནོ་དེ་ལྟར་ད་ང་ཚོ་མི་མི་འདྲ་སོ་ཡོང་གི་ཡིན་ནས་ནོ་དེ་ཤེས་རབ་ཟེར་ཡ་གི་དེ་ནི་སེམས་ལྡན་བློ་ལྡན་མན་ངག་ལྡན་ཟེར་དེ་ཚང་མ་མཉམ་དུ་འདུས་ནས་ཡོངས་སུ་བླ་ན་མེད་པའི་དེ་འདི་ཚེ་གཅིག་མི་ཆོས་སུ་རུང་བ། དེ་ཡི་གེ་ད་གཙོ་བོ་སེམས་ལྡན་ཟེར་གྱི་དེ་ལ་ད་ནི་སྐྱེ་མེད་སེམས་ལྡན་12་ལ་ཞིག་འདུག་ང་ཚོ་ནས་སེམས་ལྡན་ནང་18་ལ་སོགས་པའི་འདུག་ནས་དཔེ་ཆ་འཇགས་ལ་ཡིན་ནས་ནང་18་སོགས་འདུག་དེ་གི་སེམས་ལྡན་ཟེར་གྱི་དེ་ཡིན་ནས་སེམས་ལ་དེ་མ་འཕྲོད་པ་ཞིག་སོང་འདུག་སེམས་དེ་ལ་དེ་ནས་ག་རེ་ཟེར་གྱི་རེད། རྩལ་དང་རོལ་པ་དང་རྒྱན་ཟེར་ན་རྣམ་པ་གསུམ་ལ་སོགས་འདུག་རྩལ་ཟེར་གྱི་ཕལ་ཆེར་བདེ་གཤེགས་སྙིང་པོ་དང་འདྲ་བོ་འདྲ་བོ་ཞིག་ལས་མི་འདུག་སེམས་རེད། ད་དེ་མིན་ང་ཚོ་འདི་སྐད་ཆ་ཅི་ཚ་ཞིག་ན། ཕྱི་རྒྱལ་ཁག་ཆུ་ཚོད་ཞིག་ནས་ཨ་མི་རི་ཀ་རེ་ཁ་རྒྱལ་ཁབ་ཀྱི་ང་ཚོ་བི་ཟ་ཐོངས་མཆན་བཞག་འགྲོ་གི་ན་ད་སྤྲད་ད་ཁག་པོ་ཆགས་འགྲོ་འདུག་དེ་སོང་ལ་བསམ་བློ་གཏོང་ན་ང་ཚོ་ཡ་རབས་ཀྱི་སྤྱོད་པ་དང་བཟང་སྤྱོད་ལ་སླར་གཅིག་ང་རང་ངོས་འཛིན་བྱེད་དགོས་ཅི་ཅི་ནི་ངས་ཀྱི་ནང་ཁྲིད་ན་ཨ་མ་རེད། ཅི་ཟེར་ན་ཆོས་མེད་པའི་སྐད་ཆ་འདྲ་ཞིག་ཟེར་བ་འདྲ་ནི་ངས་དེ་ཚོ་གནད་འགག་ཆེན་པོ་མཐོང་། ཨ་ལས་ད་གྲྭ་པ་རྣམ་པ་ལ་མཐོང་སླ་རེད་དྲན་གྱི་འདུག་ང་རང་ཚོགས་འདུ་དེ་སླེབས་འདུག་དེ་ནི་འབད་བ་ཅི་ཅི་ནི་ངས་ཡོང་། ཆོས་མེད་པའི་སྐད་ཆ་འདྲ་བོ་དང་ལྟ་གྲུབ་འདྲ་བོ་བཤད་འདུག་དེ་སྐད་ཆ་དང་སྐབས་སུ་མ་བབ་པ་འདྲ། རྒྱ་གར་ནང་ལ་དབྱིན་ཇི་གི་ལག་པར་འགྲོ་རེད་ཟེར། རྒྱ་གར་འདི་དབྱིན་ཇི་གི་ལག་པར་འགྲོ་དུས་དབྱིན་ཇི་ཚོ་གི་ལོ་རེ་རེ་ཟེར་ལོ་གཉིས་རེ་ཟེར་དམག་མི་དེ་ག་སླེབས་ཀྱི་རེད་ཟེར། དམག་མི་དེ་ག་སླེབས་གོ་སྐབས་ཤོར་དུས་ག་ས་དམག་དེ་ག་སླེབས་ཀྱི་རེད་ཟེར། ད་དེ་ཚོ་དབྱིན་ཇི་ཡོད་མ་རེད་ཟེར། ད་དེ་ཚོ་དགོན་པ་གང་གྲྭ་པ་དེ་ག་སླེབས་ཀྱི་རེད་ཟེར། ཕལ་ཆེར་འདྲ་བོ་འདྲ་བོ་འདི་ལ་འོ་ན་གང་འདྲ་བོ་འདྲ་བོ་འདི་ཟེར་འདུག་དབྱིན་ཇི་དམག་པ་དེ་ག་སླེབས་ཟེར། ང་ཚོ་ཆུ་ཚོད་གྲྭ་པ་ཟེར་བདུན་འགྲོ་ཟེར་དུས་དངོས་འབྲེལ་བྱས་ན་ང་ཚོ་ཕུན་སུམ་ཚོགས་པ་ཞིག་ཕར་བཏོན་ཐུབ་ན། རོགས་ཞིག་ཚུར་འདུས་ཡོད་ཀྱི་རེད་དྲན་གྱི། ང་ཚོ་ཚོགས་འདུ་དེ་ཡོད། ང་ཚོ་ཚོགས་པ་དེ་འདི་ཅི་འདུག་ཐུགས་མཐུན་པོ་བྱས། ཁྲིམས་གཙང་མ་བྱས། ཉམས་ལེན་ཡག་པོ་གནང་། ཉམས་ལེན་གནང་དེ་ང་ཚོ་གནད་འགག་ཆེ་ཤོས་དེ་དགེ་རྒན་རྣམ་པ་དང་གྲྭ་པ་ཆུང་ཆུང་ཚོ་ལ་སློབ་སྦྱོང་སྤྲད་དེ་དེ་གནད་འགག་ཆེན་པོ་རེད། ང་རང་མཐོང་སོང་། སློབ་ཕྲུག་ཚོ་ལ་སློབ་སྦྱོང་སྤྲད་དེ་ནས། དེ་ནས་ཆོས་བརྒྱུད་རིས་མེད་ལ་ལྟ་བ་དད་པ་དང་པོ་ཟེར་གྱི་དེ་སློབ་སྦྱོང་སྤྲད་དེ་ཧང་སང་གནད་འགག་ཆེན་པོ་འདུག་ང་ཚོ་སྔོན་མ་གསེར་རྟ་བླ་རུང་ལ་བལྟས་ཚེ་དེར་མཁན་པོ་ཡིད་བཞིན་ནོར་བུ་མཁན་པོ་འཇིགས་མེད་ཕུན་ཚོགས་སུ་རེད། ཆོས་པོ་གི་ལས་ཟེར་དཔེ་མི་འདྲ་ཚབས་ཆེན་པོ་ཡོད་གསུངས་འདུག་ཁོ་སྔོན་མ་རྗེ་རིན་པོ་རྩོད་པ་བརྒྱབ་དུས་ཆུང་ཆུང་ལ་སྟག་ཚང་ཁོང་ལ་རྩོད་པ་བརྒྱབ་དུས་ཁ་ནང་ནས་དེ་འདྲ་མི་འདྲ་ཤོར་བ་རེད། སེམས་པ་དེ་ནས་ད་ལོ་ལྟར་རྩ་ནས་མེད་སོང་། ནས་རྗེ་རིན་པོ་ཆེ་ལ་ཏོག་ཙམ་འདྲ་མི་འདྲ་ཤོར་དུས་རྗེས་མ་རྗེ་རིན་པོ་ཆེ་ཞལ་མཇལ་གསོལ་འདེབས་མང་པོ་མ་བྱས་མཇལ་ཐུབ་མ་སོང་གསུངས། ཅི་བྱས་ན་གྲོགས་དོ་ཡིན་གྱི་རེད། ཡིན་ན་མི་ནི་དངོས་གནས་མཇལ་གྱི་རེད། ང་ཚོ་དེ་འདྲ་སུ་རེད། ཡིན་གཅིག་མིན་གཉིས་ཁ་ནས་འདྲ་མི་འདྲ་བཤད་མ་རེད། ཁྱི་ཕོ་ལས་ས་རེད། ཡིན་གཅིག་མིན་གཉིས་ཟ་དགོས་རེད། ང་ཚོ་ལྟ་སོང་ཆུང་ཆུང་གི་དགེ་རྒན་རྣམ་པ་སློབ་སྦྱོང་སྤྲད་དེ་ཧ་ལས། ང་ཚོ་ལྟ་གྲུབ་སྐོར་དང་སློབ་སྦྱོང་སྤྲད་དགོས་ན་ལྟ་གྲུབ་དང་མཉམ་དུ་ལ་ནི་ང་ཚོ་དད་པ་དང་སྙིང་རྗེ་དང་རིས་མེད་སྐོར་དང་ང་ཚོ་རྫོགས་ཆེན་ཡིན་ན་རྫོགས་ཆེན་དུ་ཤོག་ཟེར་ལ་ག་འདྲ་ག་འདྲ་རེད་འདུག་དེ་ཟེར་ལ་དཔེ་ང་རང་ཡིན་ན་དཔེ་གནད་འགག་ཆེན་པོ་རེད་འདུག་དེ་ནས་ཐོག་རེད་ལ་ད་དེ་ག་ནས་འགྲིག་སོང་ག་ནས་འགྲིག་སོང་། མ་སོ་དང་མཉམ་པའི་གནས་རེད་ལ་མ་སོ་དང་མཉམ་པའི་ད་ལྟ་རེད་འདུག་མ་སོ་ད་བར་རང་ང་ཚོ་ད་རྫོགས་ཆེན་ད་ནས་ང་ཚོ་ཁྲེགས་ཆོད་ཟེར་ལ་རྣམ་རྟོག་ངན་པ་ཚང་མ་བཅད་དགོས་ར། རྣམ་རྟོག་ངན་པ་དང་མཉམ་པ་བཅད་དགོས་རེད། ང་རང་ཚོ་སུ་རྣམ་རྟོག་བཅད་དགོས་རེད། ང་རང་ཚོ་རྣམ་རྟོག་བཅད་དགོས་ར། རྫོགས་པ་ཁྲེགས་ཆོད་ཟེར་ཐོད་རྒལ་ཟེར་ད་འགྲེལ་བཤད་མང་པོ་ག་ཚོད་བརྒྱབ་ནས་སུ་རྣམ་རྟོག་བཅད་མ་ཐུབ་ན་ཕལ་ཆེར་མ་ཕན་པ་རེད་འདུག་དེ་ཡིན་དུས་ད་ཐོད་རྒལ་ཡིན་ན་ང་ཚོ་ཐུབ་པའི་ཅི་ཡིན་པ་འཇུག་ཁོང་འོག་མ་ཆགས་པ་ལ་ཉམས་ལེན་རེད་ལ། དེ་ཡིན་ན་ང་ཚོ་རྣམ་རྟོག་ངན་པ་བཅད་ཀྱི་ཐབས་ལ་མེད་དེ་ད་ང་ཚོ་རྒྱུ་ལས་ཡིན་པ་ཆ་ནས་རེད། ང་ཚོ་ནམ་རྒྱུན་ཚང་མ་འདི་འདྲ་དེ་རེད་ལ། ད་སོང་ནས་འདུག་ད་མོ་ནི་ད་དེ་ཡི་དོན་ཅི་ནའང་ནི་ཐ་མལ་པ་སོགས་འགྲོ་འདུག་མ་རྨོངས་པའི་ཆ་ཟེར། མ་རྨོངས་པའི་ཆ་ཟེར་གྱི་དེ་མདོ་ཡི་སྐབས་ནས་ད་ལྟ་ནས་སྣང་བ་ཐམས་ཅད་ད་ལྷ་ཡི་རང་བཞིན་དང་དག་པ་རང་བཞིན་དུ་ལྟ་ཐུབ་པ་མི་འདུག་ཟེར། མ་དག་པ་ཞིག་ཕར་སྤངས་ནས་ཀུན་རྫོབ་སྣང་བ་ཐམས་ཅད་མ་དག་པ་ཞིག་ཟེར་དེ་ཕར་སྤངས་ནས་གཟོད་སངས་རྒྱས་སུ་འགྲུབ་པ་ཟེར་བའི་ཆ་ནས་ནི་ག་རེ་ཟེར་གྱི་རེད། རྨོངས་པའི་ཆ་ཟེར་བ་ཞིག་འདུག་དེ་ནས་སྔགས་སྐབས་སུ་ཡང་ཉོན་མོངས་པ་གཅིག་སྤོང་བར་བྱེད་པ་ལ་སྔགས་ལ་ཐབས་ལམ་མང་པོ་ཡོད་པར་གསུངས་འདུག་མང་བ་སོགས་མདོ་ཡི་སྐབས་སུ་ད་ཐ་མལ་པ་ཞིག་ད་སྔགས་ནས་དེ་མ་ནོར་བཞིན་མེད་པ་ཞིག་ལ་དེ་གི་སྔགས་སྐབས་སུ་ཡིན་ན་ད་ཉོན་མོངས་པ་དེ་གི་ག་རེ་ཟེར་གྱི་རེད། ལམ་དུ་བྱེད་པ་འདྲ་བོ་དང་ཉོན་མོངས་པ་དེ་རང་སར་གྲོལ་བར་བྱེད་པ་འདྲ་བོ་དང་དེ་ནི་ཉོན་མོངས་པ་དེ་ད་བསྒྱུར་བར་བྱེད་པའི་ཐབས་ལམ་མང་པོ་ཞིག་ཡིན་དུས་མདོ་ཡི་སྐབས་སུ་དེ་ནི། དེ་ནི་སྔགས་སུ་ནི་དེ་ནི་ནོར་ཅིང་ཐ་མལ་པ་ཞིག་མི་འདུག་དེ་ཡིན་མདོ་ལས་སྔགས་ཡིན་ན་ད་སྔགས་ལས་ཐ་མལ་པ་ཡིན་རེད། ད་མདོ་ལས་སྔགས་དང་སྐྱོང་བར་འགྲོ་གསུངས་པ་འདུག་དེ་ནི་རེད། ད་དེ་ཡིན་ན་ང་ཚོ་དེ་ཚོ་མང་ཆེ་བ་ད་ལྟ་གང་ལ་ང་ཚོ་ཞིབ་ཚགས་ཡོད། དངོས་གནས་རྙིང་མའི་གཞུང་ལ་ང་ཚོ་གཙོ་བོ་ག་རེ་ཟེར་གྱི་རེད། ཉམས་ལེན་གྱི་གཙོ་བོ་དང་པོ་ནི་ཞུ་ན་རྫོགས་ཆེན་གསུམ་འགྲོ་འདུག་ང་ཚོ་ཡིན་ན་ཉམས་ལེན་མང་ཆེ་བ་ད་རྫོགས་ཆེན་དེ་ལ་ད་ལོ་གསུམ་འགྲོ་བ་རེད། རྫོགས་པ་ཆེན་པོ་དེ་ལ་ཉམས་ལེན་དེ་བྱེད་དགོས་པ་རེད། བྱེད་དགོས་རེད། ཡིན་ན་རྫོགས་ཆེན་གྱི་སྔོན་དུ་ད་སྔོན་འགྲོ་སོ་སོ་སྔོན་འགྲོ་དེ་ལ་དཔེར་ན་སྔོན་མ་ཡིན་ན་རྣམ་དཀར་ཆེ་ད་དེ་ཚོ་ང་ཚོ་འབུམ་ལྔ་ཚར་རེ་འབུམ་ལྔ་ཚར་རེ་ཚར་ཚར་འདུག་བྱམས་འབུམ་གཅིག་དང་སྐྱབས་འགྲོ་འབུམ་གཅིག་དང་སེམས་བསྐྱེད་འབུམ་གཅིག་དང་འབུམ་ལྔ་ཚར་རེ་ཕལ་ཆེར་བརྩིས་ནས་མང་ཆེ་བ་ཁྲིམས་སུ་གསོལ་བ་ཟེར་བ་ཡིན་ན། གནའ་སྔོན་མ་གི་བླ་མ་ཚོ་གསོལ་བ་ཟེར་བ་རེད། སྐྱབས་འགྲོ་ཡིན་ན་སྐྱབས་འགྲོ་ལ་ཕུལ་གྱི་ ཁོ་ཉམས་མྱོང་མྱོང་བ་དང་ལེན་བྱེད། སེམས་བསྐྱེད་ཡིན་ན་སེམས་བསྐྱེད་དེ་སྒོམ་བྱེད་ན་ལོ་མང་པོ་སྒོམ་བྱེད་ན་སེམས་བསྐྱེད་དེ་མྱོང་བ་དང་ལེན་བྱེད། ཨ་ནི་བླ་མའི་རྣལ་འབྱོར་དང་ན་མ་སོང་ང་ཚོ་བླ་མའི་རྣལ་འབྱོར་དེ་རྫོགས་ཆེན་སྐབས་དེ་ནང་གི་ཆེན་པོ་ཚུགས་འདུག་རྒྱལ་སྲས་བོང་སྟག་ཐམས་ཅད་རྩ་བ་སུ་འགྲོ་འདུག་ང་ཚོ་ཉམས་ལེན་བོད་ཀྱི་རྫོགས་པ་ཆེན་པོ་གི་ཉམས་ལེན་རྟོགས་པ་རྒྱུད་ལ་སྐྱེས་པ་ཞིག་དགོས་ན་བླ་མའི་རྣལ་འབྱོར་མ་གཏོགས་དགོས་མ་རེད་ཟེར། བར་ཆད་ཐམས་ཅད་སེལ་བར་བྱེད་པ་ལ་བླ་མའི་རྣལ་འབྱོར་མ་གཏོགས་དགོས་མ་རེད་ཟེར། དངོས་གྲུབ་ཐམས་ཅད་བདེ་བླག་ཐོབ་པར་བྱེད་པ་ལ་བླ་མའི་རྣལ་འབྱོར་མ་གཏོགས་དགོས་མ་རེད་ཟེར། ཨ་ནི་པད་མ་ང་ལྟ་བདེ་བར་སོང་འགྲོ་འདུག་རྒྱ་ཆེན་པོ་ཞིག་ནི་པད་ངོ་ཤེས་ར། དེ་མ་གཏོགས་གྲུབ་ཀྱི་ས་རེད་ལོ། ད་མང་པོ་སོང་ར། ཡིན་ན་ཚུར་ལྟོས་དགོས་ཀྱི་ཨ་ནི་བླ་མ་མཚན་ཉིད་ལྡན་པ་བྱས། དེ་ལ་ཐུན་མོང་མ་ཡིན་པའི་དད་པ་བྱས། ཨ་ནི་ང་ཚོ་བླ་མའི་རྣལ་འབྱོར་ལ་ཉམས་ལེན་བྱེད་ཐུབ་ན་རྫོགས་པ་ཆེན་པོའི་རྟོགས་པ་དེ། རྩེ་ཐག་སུ་འཕོ་བ་ཟེར་ན་གཉེར་དུ་འཕོ་བ་དེ། དེ་ང་ཚོ་དེ་ན་སྒྲུབ་འདྲ་བོ་ཡིན་ས་མ་རེད། དེ་ཉམས་མྱོང་དེ་ལ་འབྲེལ་བ་ཟེར་རེད། ང་རྣམས་ཀྱི་ག་རེ་ཟེར་གྱི་རེད། ལོ་རྒྱུས་ལ་གནད་འགག་ཆེན་པོ་རེད། གཙོ་བོ་ང་ཚོ་དམྱལ་བ་དེ་གནད་འགག་ཆེན་པོ་ཚུགས་ཡོད། དེ་ནས་རྫོགས་པ་ཆེན་པོ་ཉམས་ལེན་བྱས་ན་རྫོགས་པ་ཆེན་པོ་དེ་སུ་གི་སུ་རེད་མ་རེད། དེ་སྐད་ཆ་དེ་ལོ་རྒྱུས་སྐད་ཆ་ཞིག་རེད། རྫོགས་ཆེན་ལ་ཉམས་ལེན་བྱས་ན་ཕན་ཐོགས་མི་འདུག་ལྟ་བུ་དེ་གནད་འགག་ཆེན་པོ་རེད། ཉམས་ལེན་བྱས་ན་ཉམས་ལེན་སྐྱེ་གི་འདུག་སྐྱེ་གི་མི་འདུག་རང་རང་གཞུང་ནས་བཀའ་ནས་བསྟན་པའི་རྟགས་མཚན་དེ་སླེབས་གི་འདུག་སླེབས་གི་མི་འདུག་རྟགས་མཚན་དེ་སླེབས་ན་ང་ཚོ་ཉམས་ལེན་བྱས་ན་དེ་འགྲིག་གི་འདུག་དེ་མ་གཏོགས་ལོ་རྒྱུས་ཀྱི་མང་པོ་ཞིག་དེ་རྩོད་པ་རྒྱག་བསྡད་ན་ཆུ་ཚོད་ཁ་ཤས་མ་སོང་། ང་ཚོ་ལོ་རྒྱུས་མ་ཧ་གོ་མ་ལོ་རྒྱུས་མ་ཧ་གོ་ན་གནད་འགག་ཆེན་པོ་འགྱུར་རེད། མ་ཡིན་ན་གནད་འགག་ཆེན་པོ་ཐོག་གི་མ་རེད། དེ་ཡིན་དུས་དེ་གི་ཉམས་ལེན་བྱས་ན་ཉམས་ལེན་གྱི་བློ་བ་ཐོག་ཏུ་ལྟ་བྱེད་དུ་སྙིང་པོ་ཆེན་པོ་རེད་འདུག་དེ་ཡིན་ད་ཟེར་གི་རེད། ད་སྔོན་མ་གི་སྔོན་མ་བླ་མ་ཚོ་ག་ཡིན་ན་སྔོན་འགྲོ་རིམ་པ་ད་གལ་ཆེན་པོ་བརྩི་བ་ཟེར། སྔོན་འགྲོ་རིམ་པ་དེ་དཔེ་ད་གོང་ས་རིམ་གྱིས་བར་སོང་ལ་ཐོབ་དགོས་པ། གོང་ས་རིམ་གྱིས་བར་དུ་ན་སྔོན་འགྲོ་དེ་དཔེ་ཚད་ལྡན་རྣོན་པོ་ཅིག་འགྲོ་དགོས་ནས་ཨ་ནི་དངོས་གཞི་དེ་ལྟ་བ་དེ་སུ་སུ་དགོས་འདུག་དངོས་གཞི་དེ་ལྟ་བ་དེ་སུ་མ་སོང་རེད། ཡིན་ནའང་ང་ཚོ་གནད་འགག་ཅིག་ངས་ནང་དུ་མ་སྤྲད་པ་རེད། ཁ་ཤས་ཀྱིས་རྫོགས་པ་ཆེན་པོར་ཁ་ལ་མེད་ལ། དྲི་བྲལ་རེད། སྟོང་ཉིད་རེད། ད་སྐྱེ་བ་མེད་པ་རེད་ཟེར་ན་ཡང་སྤྱོད་པ་འདྲ་མི་འདྲ། ང་ཚོ་བོད་ལ་བླ་མ་གཅིག་གིས་ལུ་ཟེར་བ་ཟེར་ན་ལུ་བཤད་དེ་རེད། ཁྱོད་ཟེར་ན་སེམས་ཅན་ཡོད་མ་རེད། ང་ཟེར་ན་སེམས་ངན་ཡོད་མ་རེད་ཟེར་ན་ཁོ་ཤ་ཟ་ནི་དྲག་དྲག་འདུག་ཤ་ཟ་ནི་དྲག་ནི་ལུ་ཟེར་མ་རེད་ཟེར་ན་ཡོ་དེ་འདི་གི་ད་ཅི་ཟེར་གྱི་རེད་བོ། ཉམས་ལེན་དངོས་གནས་ཚད་དུ་སྨིན་པ་མ་ཡིན་པའི་ངོས་ནས་སྤྱོད་པ་ལོག་པ་བྱས་ན་དེ་འདྲ་ཡོད་ཡོད་རེད། ང་ཚོ་ག་ཡིན་ན། ད་ཆུ་རྒྱུ་སུ་དང་སུ་ཡིན་ན་གང་ཟག་སྒེར་གྱི་སྐྱོན་ཡོང་གི་མང་པོ་ཡོད་ར། དེ་ཡིན་དུས་ང་ཚོ་གནད་འགག་ཆེ་ཡ་དེ་གང་ཟག་སྒེར་གྱི་སྐྱོན་དེ་ཕྱི་ལ་ཚད་ན་རྒྱ་ཡག་གི་དུ་དྲན་དགོས་དང་། ང་བསམ་ཚུལ་གང་ཟག་སྒེར་གྱི་སྐྱོན་དེ་གང་ཟག་སྒེར་ལ་ངོས་འཛིན་དགོས་མ་གཏོགས་གང་ཟག་ཁ་ཤས་ཀྱི་སྐྱོན་དེ་ཆུ་སྐྱེས་འོ་ཚོར་བ་བཞག་དེ་ནང་ལ་ཆུ་སྐྱེས་གོང་དུ་བཀོད་ན་དེ་ལ་ཕན་ང་ཚོ་ཅི་ཟེར་གི་རེད། རིག་པ་ལེན་དུས་ཟེར་བ་ལ་དེ་འདྲས་མ་བྱས་ནས། གཉིས་མེད་ཤོར་ཡིན་ན་ཡང་ག་ཞིག་ཉམས་ལེན་ཚེམས་ཐང་པོ་དང་ཐང་པོ་དེ་འདྲ་ཡོད་རེད། དེ་ཚོ་ཤེས་པ་ཡང་ང་ཚོ་ཚིགས་སུ་མི་ཐུབ་པ་རེད། ཚིགས་སུ་མི་རུང་བ་ཚིགས་སུ་མི་ཐུབ་པ་རེད། ཁ་ཤས་ཡོད་དེ་འདྲ་ཡོད་ད། དེ་ཚོ་ཡོད་པར་སྐྱོན་མི་དགོས་རེད། འདྲ་མི་འདྲ་བཟོ་བོ་རེད། ད་དེ་འདྲ་བྱས་ན་ཡང་སྤྱོད་པ་འདྲ་མི་འདྲ་བཟོ་མཁན་ཡོད་རེད། དེ་ཚོ་ང་གཉིས་རྙིང་མ་པ་རེད་ཟེར་ཚད་མ་བཟོ་རེད་ཟེར་ནས་ཁྱེད་རྣམ་པ་ནས་གཞུང་དེ་འདྲ་བ་ཞིག་ཡོད་དེ་སྐད་ཆ་ཞིག་གླེང་འགྲོ་གི་འདུག་དེ་འདྲ་རེད། ཨ་ནི་འདི་ནས་མ། ད་དངོས་གཞི་གི་ང་ཚོ་ཁྲེགས་ཆོད་དང་ཐོད་རྒལ་གསུངས་འདུག་ཁྲེགས་ཆོད་དང་ཐོད་རྒལ་རྫོགས་པ་ཆེན་པོ་དེ་ལ་དངོས་གཞི་ཁྲེགས་ཆོད་ཁྲིད་ཡིག་ཁོ་རང་ནང་ལའང་སྔོན་འགྲོ་སྒོ་ལྔ་མ་ཡིན་པ་དང་སེམས་ཀྱི་སྐོར་བཤད་པ་དང་། དེ་ནས་སྔོན་ལ་སེམས་ཞུགས་པ་འདྲ་བོ་དང་མང་པོ་ཞིག་སླེབས་ཀྱི་འདུག་ད་སྔོན་འགྲོ་རིམ་པ་ཁོ་རང་ནང་ལ་སྔོན་འགྲོ་རིམ་པ་གཅིག་སླེབས་ཀྱི་འདུག་འཁོར་འདས་རིག་པའི་ཆོས་ཉིད་ནང་ལ་སྔོན་འགྲོ་རིམ་པ་མང་པོ་སླེབས་ཀྱི་འདུག་ནས་དངོས་གཞི་ཁྲེགས་ཆོད་སྔོན་མ་ཡིན་ན། ཁྲེགས་ཆོད་དེ་སྔོན་དུ་ངོ་སྤྲད་ནས་ཅི་ཡིན་པ་ཐོད་རྒལ་དེ་སྔོན་དུ་ངོ་སྤྲད་ནས་ཁྲེགས་ཆོད་དེ་རྗེས་སུ་ངོ་སྤྲད་དགོས་གསུངས་འདུག་ཁྱེད་རྣམ་པ་དེ་ཁོ་ཤོར་གྱི་ཡོད་ན་ཧ་གོ་མ་སོང་། ང་ཚོ་སྔོན་མ་ཡིན་ན་སྔོན་མ་ཞུ་ལ་དང་པོ་ཐོད་རྒལ་དེ་ངོ་སྤྲད་སྔོན་ལ་བྱས། ཨ་ནི་ཁྲེགས་ཆོད་དེ་རྗེས་འགྲོ་དགོས་གསུངས་འདུག་ཐོད་རྒལ། ཁྲེགས་ཆོད་དང་སྔོན་ལ་ཐོད་རྒལ་དང་ངོ་སྤྲོད་སྔོན་ལ་བྱས་ཏེ། ཐོད་རྒལ་ལ་ང་ཚོ་སྒྲོན་མ་བཞི་དང་རིག་སྟོང་རྡོ་རྗེ་ལུ་གུ་རྒྱུད་གསུམ་ལ་མ་གསུམ་ར། རིག་སྟོང་རྡོ་རྗེ་ལུ་གུ་རྒྱུད། རིག་སྟོང་རྡོ་རྗེ་ལུ་གུ་རྒྱུད་དེ་ལ་དེ་ནི་རིག་ངོ་སྤྲད་པ་ཟེར་ར། རིག་སྟོང་རྡོ་རྗེ་ལུ་གུ་རྒྱུད་དེ་ཤར་ནས་དེ་ལ་རིག་ངོ་སྤྲད་ནས། རིག་ངོ་འཕྲོད་པ་དེ་འདྲ་མང་པོ་གསུངས་འདུག་འདུག་དེ་རྗེས་སུ་དེ་འདྲ་ཐོད་ཁྲེགས་ཆོད་དང་ངོ་སྤྲད་ན་རིམ་པ་གཅིག་འགྲོ་ཟེར། དེ་ནས་རྗེས་སུ་ཀུན་མཁྱེན་ཆེན་པོ་རྗེས་སུ་མང་པོ་ཞིག་ཡང་ད་དང་པོ་ཁྲེགས་ཆོད་དང་ངོ་སྤྲོད་འགྲོ་དགོས་འདུག་ཟེར་ནས། དེ་ནས་ངོ་སྤྲོད་ཁྲེགས་ཆོད་དང་ངོ་སྤྲོད་བྱས་ཐོད་རྒལ་རྗེས་སུ་བྱས་འདུག་དེ་ཚོ་རྣམ་ཤེས་སྐོར་ཡིན་ན་ང་ཚོ་ཐོད་རྒལ་སྔོན་དུ་ཁྲེགས་ཆོད་རྗེས་སུ། དེ་ཡིན། ད་ག་རེ་མོ་ཆེ་ང་ཚོ་ཁྲེགས་ཆོད་ཐོད་རྒལ་ཟེར་ན་བཞི་བཅུ་ཞིག་ལྟ་ན་ཁ་ཤས་གཅིག་དང་རེད་དེ་ཚོ་ལ་དེ་ལས་སོ་ར། ཨ་ནི་སྐད་ཆ་ཉར་ཉར་མང་པོ་ཆགས་སོང་། དེ་ནི་ཁྱེད་རང་ང་དགོངས་འགལ་མེད་པ་ཞུ་ཡ་ཡིན། ངོ་སྤྲོད་གནང་རྒྱུ་དེ་ཟིན་པ་ཡིན། ད་དྲི་བ་གནང་ཡ་གི་དུས་ཚོད་རེད། དྲི་བ་ཕུལ་ཡ་གི་དུས་ཚོད་རེད། དེ་ཡིན་དུས་ཁོང་ཁོ་རང་འདི་ན་གཏིང་ཟབ་པོ་དང་རྒྱ་ཆེ་བོ་མང་པོ་ཞིག་གསུངས་སོང་། དེ་ཡིན་དུས་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། ཐོག་དང་པོ་ལ་ནི་རིས་མེད་ཀྱི་དགེ་མཚན་དེ་ནི་སྔ་འགྱུར་རྙིང་མའི་གི་ལྟ་བ་འཇོག་ཚུལ། ཐེག་པ་རིམ་པ་དགུའི་དབྱེ་སྟངས། ཨ་ནི་གསར་རྙིང་གི་དབྱེ་མཚམས། ཨ་ནི་རྒྱུད་ཀྱི་སྐོར། ཨ་ནི་ སེམས་སྡེ་དང་ཀློང་སྡེ་མན་ངག་བདུན་སྡེ་འདིའི་སྐོར། ཨ་ནི་རྫོགས་ཆེན་གྱི་བརྒྱུད་རིམ། ཨ་ནི་ཐོད་རྒལ་དང་ཁྲེགས་ཆོད་ཀྱི་སྐོར། ཨ་ནི་ད་ཉམས་ལེན་པ་རྒྱལ་གཅེས་ཀུ་ས་ལ་པའི་གི་ལུགས་དང་མཁས་པ་པཎྜི་ཏ་གི་ལུགས། ཨ་ནི་ཉམས་ལེན་བྱེད་སྟངས་དང་། ཨ་ནི་མདོ་སྔགས་ཀྱི་ལྟ་གྲུབ་ཀྱི་སྐོར། ཨ་ནི་བཀའ་ཐོག་མཐའ་བར་གསུམ་གྱི་དབང་དུ་བྱས་ནས་དེ་ནི་རིགས་ཀྱི་འཇོག་ཚུལ། དེ་ནི་སྣང་སྟོང་ཟུང་འཇུག་གི་སྐོར། དོན་དམ་གཏན་ལ་གཏན་འབེབས་བྱེད་སྟངས་ཀྱི་ཐོག་ནས་ཐལ་འགྱུར་བ་དང་རང་རྒྱུད་ཀྱི་དབྱེ་ཚུལ། དེ་ག་ནང་བཞིན་ཐ་སྙད་ཚད་མ་འཇོག་ཚུལ། འོ་དེ་འདྲའི་མང་པོ་གསུངས་སོང་། དེ་ནི་དེའི་ཐོག་ལ་དེ་ནི་བཀའ་འདྲི་གནང་རྒྱུ་དང་། དྲི་བ་གཏོང་ཕྱོགས་དེ་ལ་ངེས་པར་དུ་དེ་ནི་ང་ཚོ་དེ་རིང་ཡང་གཟབ་དགོས་རྒྱུ་དཔེ་གལ་ཆེན་པོ་ཅིག་རེད། ནམ་རྒྱུན་ཡང་ང་ཚོ་བན་དེ་དང་བོན་པོ་བཤད་ཡོང་དུས་ད་དྲི་བ་གཏོང་ས་ཏག་ཏག་སླེབས་སོང་། ད་དེ་རིང་ཡིན་ན་ཡིན་རྩ་བ་ཉིད་ནས་མ་ཡིན་པ་བྱས་ནས། ཨ་ནི་དེ་རིང་ཁོང་རྣམ་པ་ང་ཚོའི་སྐུ་མགྲོན་རེད། སྐུ་མགྲོན་ལ་དེ་ནི་ཚིག་ངན་དང་ཁ་ངན་ཤོར་ན་རྗེས་མ་སྐུ་མགྲོན་ཡོང་གི་མ་རེད། ང་ཡང་སྐུ་མགྲོན་འགྲོ་ས་རག་གི་མ་རེད། དེ་ཡིན་དུས་དྲི་བ་གཏོང་དུས་དཔེ་མི་སྲིད་གཟབ་གཟབ་དེ་དགོས་རེད། དོན་དག་ཟབ་མོ་དགོས་རེད། དེ་ཡིན་དུས་གཏིང་ཚུགས་པོ་དགོས་རེད། དེ་ཡིན་དུས་དེ་ནི་ཚིག་འཇམ་པོ་དགོས་རེད། ཡ་རབས་བཟང་སྤྱོད་དགོས་རེད། དེ་ཡིན་དུས་ཞེད་སྣང་དང་བ་འདྲེན་ནུས་པ་ཅིག་དགོས་རེད། དེ་ཡིན་དུས་དེ་ངེས་པར་དུ་འཇོག་རྒྱུ་དང་། དེ་ཡིན་དུས་ཡང་ད་ཅིག་སྔ་འགྱུར་རྙིང་མའི་གི་གཞུང་ནང་དཔེ་ཆ་ནང་ལ་དོན་གསུམ་བོན་གྱི་བསྟན་པ་བསྣུབས་ལབ་ཡོད་རེད། ད་དེ་མ་བྲིས་ན་འགྲིག་མ་སོང་། ད་དེ་རིང་ཡིན་ན་ད་དེ་མ་རེད། ད་དེ་ང་ཚོ་གི་གཟབ་གཟབ་བྱེད་དགོས་རྒྱུ་གང་རེད། ཁོང་གིས་གསུངས་པ་མ་རེད། ངོ་མ་ངོ་མ་རེད། ཡོད་ན་དེ་ཡག་པོ་རེད་མ་གཏོགས། ད་ཁྱེད་ཚོ་ཡག་རྒྱུ་མི་འདུག་ཟེར་དེ་འདྲའི་ལྟ་བུ་རྩ་བ་ཉིད་དྲི་བ་གནང་རྒྱུ་མེད་རེད། དེ་ཡིན་དེ་ང་ཚོ་གི་སེམས་ལ་འཇོག་དགོས་རྒྱུ་ངེས་པར་དུ་དེ་ཡིན། དེ་ཡིན། ལགས་སོ། དེ་ནས་དྲི་བ་གནང་རོགས་གྱིས། ལགས་སོ། ད་དྲི་བ་དེ་དེ་གཉིས་ཀྱི་ད་ལྟ་ཅི་དྲི་བ་ཁོ་གཉིས་ཀྱི་དུས་ཚོད་ཁྱོན་བྱུང་མ་སོང་། ད་དེ་དྲི་བ་སྡེ་ཚན་དང་པོ་དེ་ད་ག་རེ་ཞུ་ཡིན། གཙོ་བོ་མཁན་ལ་དྲི་བ་དེ་ཞུ་ཡོད་རེད། དེ་ཚེ་གོ་སྐབས་བཟང་པོ་ཞུ་བྱུང་། དྲི་བ་དེ་གང་ཡིན་ཟེར་ན། ད་སྔས་མ་དྲ་རྒྱ་སྡེ་ཚན་རུ་དེ་ཚོ་ནང་གླེང་སློང་བྱེད་བཞག་རྒྱུ་རེད། ད་ལྟ་ང་ཚོ་རྒན་ལགས་ད་ཅིག་རིག་གནས་སྐོར་ཐུགས་སྣང་ཞུ་ཡོད་རེད། རྒན་ལགས་ང་དགའ་མོ་འཇོག་ད་ནི་ང་ཚོ་རྣམ་པ་ཚོ་མར་ཅིག་མང་པོ་ཞིག་བཤད་མྱོང་ཡོད། དྲི་བ་ནི་ཤར་རྒྱག་སྤྲད་དགོས། ས་ཡིག་ཅིག་ཡིན་ན་དུས་ཚོད་ཚོགས་རུང་རེད། དྲི་བ་དེ་འདི་ཡིན། འདི་ལྟ་བུ་གང་ཡིན། རྫོགས་ཆེན་ཡིན་པ། སྔ་འགྱུར་རྙིང་མའི་གི་རྫོགས་ཆེན་གྱི་ལྟ་བ་དེ་བཞག་འོང་ཙམ་པ་ལ། མ་ཨ་ནི་ཐ་སྙད་ཀྱི་རིགས་པ། ཚུལ་གསུམ་གྱི་རིགས་པ། ཚད་མིན་གྱི་རིགས་པ་དང་འབྲེལ་བའི་ཐོག་ལ་ཕར་ཨ་ནི་ཅིག་གཏན་ལ་ཕབ་སྟེ་གོ་བརྡ་སྤྲད་ཡོད་དམ་མེད་ན། གལ་སྲིད་ཡོད་པ་ནི་དེ་འདྲ་གི་རིགས་པ་དེ་གང་འདྲ་གང་འདྲ་ཡོད་ན། ད་ལྟ་རྫོགས་ཆེན་ལས་དེ་རྙིང་མ་དང་བོན་པོའི་ཕྱོགས་ལ་ཤུགས་ཆེན་པོ་ཞིག་བོན་པོའི་གི་ཨ་ནི་རྫོགས་ཆེན་གྱི་གཞུང་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་ཅིག་མ་གཞུང་ཅིག་བཤད་འོང་བསམ་པ་ལ་ཉུང་འདྲེས་མ་གཏོགས་བཤད་པའི་གཞུང་ཕལ་ཆེར་ཚུལ་གསུམ་རིགས་པ་དང་འབྲེལ་རྐྱང་རྐྱང་བཤད་བྱེད་རྒྱུ་ཆགས་རེད། ཕལ་ཆེར་ཚད་མ་རིག་པའི་གཞུང་དུ་ཨ་ནི་བོན་པོའི་ནང་རྫོགས་ཆེན་ལས་ཤུགས་ཆེན་པོ་ཆགས་རེད། དེ་ཡིན་དུས་ད་རྙིང་མའི་གི་ཕྱོགས་ནས་ནི་རྫོགས་ཆེན་གྱི་ཐེག་པ་དེ་མདོར་བསྡུས་པ་ཡིན་ན་ཚད་མ་རིག་པའི་སྒོ་ནས་གཏན་ལ་ཕབ་ཡས་ཡོད་པ་ན་ཚུལ་གསུམ་གྱི་རིགས་པ་གང་འདྲ་གང་འདྲ་ཡོད་རེད་ཟེར། ད་དེ་དྲི་བ་དེ་ལོ་མང་པོ་བསམ་དང་དམིགས་བསལ་གྱི་ཐུག་ས་རུ་བྱུང་མ་སོང་། དེ་རིང་མཁན་ཚོས་གོ་སྐབས་ཡག་པོ་ཞིག་བྱུང་དེ་གཅིག་ཡིན། ད་དེ་དྲི་བ་གཉིས་པ་དེ་ཡང་ད་དེ་ཡང་དཔེ་མི་སྲིད་གལ་ཆེན་པོ་ཞིག་ཡིན་ཙང་ད་དེ་དམིགས་བསལ་མཁན་རིན་པོ་ཆེ་མ་ཡིན་སྤྱི་ཡོངས་ཤིག་ཕུལ་བྱ་ཡིན། དེ་བགྲོ་གླེང་ཡིན་ཙང་བསམ་ཚུལ་ཞུ་ཡ་ཡིན་དུས་གང་ཡིན་ཟེར་ན། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཞུ་གི་འདུག་ད་མདོར་བསྡུ་བ་ཡིན་ན་དེ་ཐ་སྙད་དེ་ག་འདྲ་ཡིན་ན་མིན་ན་མདོར་བསྡུ་བ་ཡིན་ན་འདི་ཞིག་ཡོང་གི་འདུག་དབུ་མ་རང་རྒྱུད་དང་ཐལ་འགྱུར་ལས་དེ། འདི་ཐ་སྙད་དེ་ག་བ་ནས་བྱུང་ཡིན་ན་རྒྱ་གར་ནས་ཡིན་ན་དངོས་གནས་བོད་རང་གི་བོན་པོའི་རྙིང་པ་ཡིན་ན་མིན་ན་འདི་ལྟ་བུའི་དཔྱད་གཞི་ཡོང་གི་འདུག་དེ་མདོར་བསྡུ་བ་ཡིན་ན་ཐལ་རང་གཉིས་ཀྱི་ཁྱད་པར་དེ། རྣམ་གྲངས་ཀྱི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་དེའི་གི་འཇོག་ཚུལ་ཅིག་སླེབས་ཡོང་གི་འདུག་དཔེར་ན་སྔ་འགྱུར་རྙིང་མའི་གི་གཞུང་འཇུ་མི་ཕམ་གྱི་གཞུང་སུ་བཏང་ཟེར། ད་དེ་འདྲའི་འདུག་འདུག་བཏང་ཙང་ངའི་གི་མཐོང་མྱོང་དབང་དུ་བྱས་པ་ན་རྒྱ་གར་གྱི་པཎ་གྲུབ་ཐལ་འགྱུར་གྱི་སློབ་དཔོན་གྱི་གཞུང་ཚོའི་ནང་ལོགས་ལ་དེའི་གི་རྣམ་གཞག་འགྲོ་ཚུལ་མེད་པ་ཅིག་རང་རྒྱུད་ཀྱི་སློབ་དཔོན་གྱི་གཞུང་དེ་ཚོའི་ནང་ལོགས་ཨ་ནི་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་ཡོད་པ་རེད་ཅིག་གཞུང་གི་ཚིག་ཟིན་བསྟན་པ་རེད་དེ་འདྲའི་ཞུ་གི་འདུག་ད་གཞུང་ཞེ་དྲག་ཉམས་མྱོང་མེད་ཟེར་འགྲེལ་བྱེད་ཀྱི་མཁས་པའི་ཡིག་ཆ་ཚོ་བལྟ་འོང་བསམ་པ་ལ། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གྱི་རྣམ་གཞག་ཤེས་བྱའི་གཞུང་དྲངས་འོང་བསམ་པ་ལ་རང་རྒྱུད་ཀྱི་སློབ་དཔོན་གཞུང་རྐྱང་རྐྱང་དྲངས་བསྡད་རྒྱུ་རེད། ཐལ་འགྱུར་གྱི་གཞུང་གཞན་དྲངས་རྒྱུ་རེད་རྐང་གཅིག་མེད་པའི་བཟོ་འདྲ་འདུག་ད་འདི་ཡིན་དུས་མདོར་བསྡུས་པ་ནི་ངས་འདུག་བལྟ་འོང་བསམ་པ་ལ་ཐལ་རང་གཉིས་ལ་ནི། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གྱི་ཁྱད་པར་འཇོག་སྟངས་དེ་ག་འདྲ་བྱེད་བསྡད་ཡོད་ན། རྣམ་གྲངས་རྣམ་གྲངས་མ་ཡོང་གི་འདུག་བོན་པོའི་གཞུང་དུ་ནང་ལོགས་ལ་ག་རེ་ཟེར་ན་འདི་ལ་ཡོད། ཟབ་མོ་ལྟ་བའི་དོན་དམ་འཇིག་རྟེན་ཐམས་ཅད་དོན་དམ་ཞེས་ལ་ཡོད། ད་དེ་ཡོང་བསམ་པ་ཐལ་རང་གཉིས་ཀྱི་ལྟ་བའི་གི་གནད་དེ་ཁྱད་པར་ཡོད་ལབ་ནས་བྱས་ནས་མེད་ལབ་ནས་རིགས་མང་པོ་ཞིག་འདུག་ངས་འདུག་འདུག་བཏང་བསམ་པ་མདོར་བསྡུ་བ་ཡིན་ན་རྣམ་གྲངས་རྣམ་གྲངས་མ་ཡིན་དོན་དམ་ཐུག་པ་100%རེད་འདུག་ག་རེ་ཟེར་ན་ཐལ་འགྱུར་གྱི་སློབ་དཔོན་གྱི་གཞུང་ནང་ལ་རྣམ་གྲངས་དོན་དམ་བསྟན་གྱི་མི་འདུག་རྣམ་གྲངས་མ་ཡིན་དོན་དམ་བསྟན་གྱི་མི་འདུག་རང་རྒྱུད་ཀྱི་སློབ་དཔོན་གྱི་གཞུང་ལ་དེ་འདུག་གནད་ཐུག་ས་དེ་ལ་ཐུག་འདུག་ད་ངས་ཀྱི་ཐག་ཆོད་འགྲོ་འདུག་སླེབས་འོང་འདུག་ད་དེ་ཡིན་དུས་དེའི་སྒང་ནས་སྤྱི་ཡོངས་ཀྱི་བསམ་ཚུལ་ཞིག་དྲི་བ་ཞིག་ཕུལ་བ་ཡིན། འདི་ང་གལ་ཆེན་པོ་ཞིག་ཆགས་ཀྱི་རེད། ཨོ་ད་འདུག་ཞུ་ཡ་ཡིན། ད་མང་པོ་ཆགས་སོང་། དགོངས་དག་རྫོགས་ཆེན་ཁོ་རང་གི་ཁྲིད་གཞུང་ངོ་མ་ནང་འདྲ་དེ་ལ་སོ་སོ་གི་རིག་པ་བཀོད་ནས་རྫོགས་ཆེན་ངོ་སྤྲོད་དུ་འཇགས་པ་སོང་། ཕལ་ཆེར་དེ་ཡོད་ས་མ་རེད། ཡིན་ནའང་གང་ཟག་དབང་པོ་ག་རེ་ཟེར་གྱི་རེད། སྣ་ཚོགས་པ་རེད། གང་ཟག་དབང་པོ་སྣ་ཚོགས་པ་ཡིན་དུས་དཔེར་ན་ཀུན་མཁྱེན་ཆེན་པོ་གསུངས་ནས་གསུངས་ནས་འདུག་ད་ལྟའི་དུས་ཚོད་ལ་སྙིང་ཐིག་ཟེར་གྱི་ནི་རྫོགས་པ་ཆེན་པོ་འདི་ཡེ་ཤེས་ཀྱི་ཐིག་རེད་གསུངས་འདུག་ཡེ་ཤེས་ཀྱི་ཐིག་ཡིན་དུས་ཐོག་མར་རྫོགས་ཆེན་གྱི་ཆོས་མ་ཞུས་པའི་སྔོན་ལ་ཐོས་བསམ་རྒྱ་ཆེན་པོ་ཞིག་དགོས་འདུག་ཟེར་དེ་འདྲ་ཞིག་གསུངས་འདུག་ཐོས་བསམ་རྒྱ་ཆེན་པོ་ཞིག་བྱས་ནས་རྗེས་ནས་ཨ་ནི་རྫོགས་ཆེན་གྱི་གཞུང་ཞིག་སྦྱར་ན། གོ་བ་ཟེར་ནས་ཉམས་མྱོང་དང་ཐར་པ་སྐྱེ་ཐུབ་པ་རེད་གསུངས་འདུག་དེ་འདྲའི་བསམ་བློ་གཏོང་ན་དེ་འདྲའི་ཐོས་བསམ་རྒྱ་ཆེན་པོ་ཡོད་མཁན་གང་ཟག་ཅིག་ལ་ཨ་ནི་ཚེ་སྲོག་གི་ནང་ནས་ངོ་སྤྲོད་ཡོང་ས་རེད། གཞུང་ཁོ་རང་གི་ནང་ལ་ད་དེའི་མན་ངག་གཞུང་ཁོ་རང་ནང་ལ་ཨ་ནི་ཚེ་སྲོག་རིག་པ་བཀོད་ནས་རྫོགས་ཆེན་ངོ་སྤྲོད་ཐུབ་ཚུལ་དང་མི་འཇམ་པ་ཚོ་ཞིག་ཡིན། དེ་རེད། ཨ་ནི་ཐལ་འགྱུར་བ་དང་དྲི་བ་དེ་ལན་ཕོག་ཡོང་བ་མི་ཤེས། དེ་ནི་དྲི་བ་དེ་ལན་དེ་ཡིན། ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་གྱི་ཐ་སྙད་དེ་རྒྱ་གར་ལ་ཡོད་དམ་མེད་ཟེར་སྐད་ཆ་དེ་ཡིན་ཟེར། ད་ཁ་སང་ངའི་ཕ་གི་ང་ཚོ་ཡང་འཆི་མེད་རིག་ཟེར་ནས་ཡོད། ཁོ་གི་ཇི་སྙེད་འདུག་ཟེར། ད་ང་གཞི་དང་འདི་དྲན་མ་སོང་། ཐ་སྙད་དེ་བོད་ཀྱི་རྟོག་བཟོ་མ་རེད་ཟེར། ཐལ་འགྱུར་བ་ཟེར་དེ་རང་རྒྱུད་པ་ཟེར་གྱི་གཞུང་དེ་རྒྱ་གར་གྱི་གཞུང་ནང་འདུག་ཟེར་ནས་ཁོ་ཞིག་དཔེ་ཆ་དཔེ་ཟིན་ངེས་ཅིག་རེད། ཁོ་གི་དེ་ཕྱག་དཔེ་དེ་ཇི་སྙེད་འདུག་ཕྱག་དཔེ་ག་རེ་ཡིན་མིན་ང་ད་ལྟ་དྲན་མ་སོང་། དེ་ཁྱེད་རྣམ་པ་ཚོ་ཕལ་ཆེར་གོང་ལ་ཡོང་ན་ཁྱེད་རྣམ་པ་ལ་མང་པོ་ཞིག་རེད། ངས་གོ་རྒྱུ་ནི་ང་རང་འཆི་མེད་རེད་ཟེར་གྱི་རེད། ཁོ་དཔེ་ཆ་མང་པོ་རྒྱ་གཞུང་མང་པོ་བཙལ་འདུག་བཙལ་དུས་ནང་ལ་རྒྱ་གཞུང་གཅིག་གི་ནང་ལ་ཐལ་འགྱུར་བ་ཟེར་རང་རྒྱུད་པ་ཟེར་གྱི་ཚིག་ཏག་ཏག་འདུག་གསུངས་འདུག་ད་དེ་ཨ་ནི་དཔེ་ང་དྲན་མ་སོང་། ད་དེ་རེད། འདིར་རྒྱ་གར་ལས་བསམ་ན་སློབ་དཔོན་གྱི་ལུགས་ལ་ར། སློབ་དཔོན་གཅིག་གཅིག་གི་ལུགས། སློབ་དཔོན་གཉིས་གཉིས་ཀྱི་ལུགས་ཟེར། དེ་སློབ་དཔོན་གྱི་ལུགས་གང་ཡིན་པ་དེ་བོད་ཀྱི་སྤྲད་ལུང་བསམ་པ་ལ་ཨ་ནི་གཅིག་གཅིག་ཐལ་འགྱུར་རང་རྒྱུད་ལས་འདུག་ད་ང་ནི་བོད་རང་གི་བསམ་བློ་བཏང་བ་ན་ཐལ་འགྱུར་དང་རང་རྒྱུད་རེད་ཟེར། སྔ་མ་མཁན་སློབ་ཆོས་གསུམ་དེ་འཛོམས་པའི་གི་དེའི་སྐབས་སུ་ཨ་ནི་གཞུང་དེ་ཚོ་ནང་ཐལ་འགྱུར་དང་རང་རྒྱུད་ཟེར་རྣམ་གཞག་དེ་ཕལ་ཆེར་མེད་དེ་གི་བཟོ་འདྲ་ཅིག་ཡོང་དགོས་རེད། ཕྱིས་སུ་སྤ་རོ་དེ་ཡོང་དེ་གི་བཟོ་འདྲ་ཅིག་ད་སྤ་རོ་དེ་ག་བ་ནས་བྱུང་བ་ཡིན་ན། དཔག་བསམ་ནས་བྱུང་། ད་དཔག་བསམ་ནས་བྱུང་ནང་རྡོ་རྗེ་སྨྲ་བ་དང་ཐལ་འགྱུར་སྨྲ་བ་ཟེར། དེ་ནས་འགྲེལ་བཤད་མཁན་པོ་དབུ་མ་འཇུག་པའི་འགྲེལ་པ་འདུག་དེའི་ནང་ལོགས་ལ་ད་ག་དེ་ནང་ལོགས་རྡོ་རྗེ་སྨྲ་བ་ཐལ་འགྱུར་སྨྲ་བ་ཟེར། ང་ཚོས་ན་ན་ནིང་བྲིས་ནས་ལོ་གཉིས་ཟེར། དེ་བསྡད་མི་འདུག་ད་ངས་འགྲམ་ལ་བྲིས་དེ་ན། ད་ལྟ་དེ་མཁན་རིན་པོ་ཆེ་དེ། ངས་ད་ངས་ཅི་སྐུ་ཚེ་ཞིག་ཡིན་པ། དེ་ཚོ་ཉི་མ་དང་ང་ཉི་མ་ནི་འདྲ་རུ་ག་ཟེར་ངས་ག་རེ་བ། རྣམ་བཤད་རབ་འབྱམས་པ་དེ་ཚོ་དེ་བཻ་རོ་ཙ་ན་དང་ཁྲི་སྲོང་ལྡེ་བཙན་གི་རིན་པོ་ཆེ་བརྩེགས་པའི་འཁོར་ལོ་ཟེར་དེ་གཏེར་མ་རེད། གཏེར་རེད་ཨང་། ཉི་མ་ནི་དཀར་ཆག་མ་རེད་ར། དཀར་ཆག་ལས་ཀ་མ་དང་། དེ་གཉིས་ནི་ཁོང་ཐོག་མ་གཉིས་ཀ་རེད། ད་དེ་ནང་མ་ཅིག་བལྟ་དེ་ག་ལ་གོ། དེ་ནང་ལྟ་སྲིད་ཐོག་རྫོགས་ཆེན་གཏན་ལ་ཕབ། མ་འོངས་པར་འདི་ནས་སླེབས་རེད་ཟེར། རྫོགས་ཆེན་དེ་ག་གེ་བཤད་མ་གོ་མ་མྱོང་གི་རེད་མ་ཟེར་མི་སླེབས་སོང་ན་བདེ་ལགས་བདེ་ལགས་ཟེར་ནས། དེ་སྐད་ཚ་བོ་ཞིག་འདུག་དེ་ཕྱི་དྲོ་ང་ཚོ་ཅིག་ཧ་གོ་གི་ངེས་ནས་ཡིན། ཉི་མ་ངའི་འཕྲུལ་དེབ་ནང་ཡོད་དུ་ཡོད་དེ་རེད་བ། དེ་ངེས་ནས་སུ་ཡོད་མ་རེད། དེའི་ནང་ག་རེ་ལབ་ཟེར་ན། དཔེར་ན་རིག་པ་དེ་གི་ཆོས་ཐམས་ཅད་ལ་ཁྱབ་ཟེར་ཡོད་རེད་བ། རིག་པ་གི་ཆོས་ཐམས་ཅད་ཁྱབ་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་དེ་ཚོ་དེ་དཔེ་ཧ་ལས་དགོས་ར། དེ་མུ་སྟེགས་ཀྱི་བཤད་སྟངས་རེད་ཟེར། རིག་པ་གི་ཆོས་ཐམས་ཅད་ཁྱབ་མ་ཁོ་སྣོད་ཐམས་ཅད་ལ་རིག་པ་གི་ཁྱབ་མ་རེད། བཅུད་ཐམས་ཅད་ལ་ཁྱབ་རེད་ཟེར། གོང་ཞུས་རིག་པ་དེ། དེ་ཁྱབ་ཡོད་དུས་སྐབས་ལ་མ་འོངས་པ་ལ་རྫོགས་ཆེན་སྨྲ་མཁན་དེ་ནི། སྣོད་བཅུད་ཐམས་ཅད་ལ་གཅིག་པ་ཆགས་ཟེར་མཁན་དེ་སླེབས་ཡོང་ཟེར། དེ་སླེབས་སོང་ན་ཁོ་ལ་སྐད་ཆ་དྲིས་ཟེར། ཁྱོད་སངས་རྒྱས་ཡིན་པས་ཟེར་དྲིས་ཟེར། ཁོ་སངས་རྒྱས་ཡིན་ལབ་སོང་། ད་རྟགས་མཚན་མ་བསྟན་ཤོག་ཟེར་ལབ་སོང་ཟེར། རྟགས་མཚན་མ་བསྟན་གྱི་མི་འདུག་ཁྱོད་རྫུན་མ་རེད་འདུག་ད་དེ་མ་འོངས་པ་དེ་ནི་མ་བཤད། ཁྱོད་སྨྱོན་པ་ནང་བཞིན་མ་སྨྲ་ཟེར་ལབ་རེད་ཟེར། རྟགས་མཚན་མ་བསྟན་གྱི་འདུག་ན་ད་འོང་སྐད་ཆ་དྲི་དང་། ཅིག་ནས། ཨ་ནི་ཕ་གི་ཤིང་དེ་ཚོ་བཅད་ཡོད་ར། ཤིང་བཅད་དེ་ག་སེམས་ཅན་བསད་ཡོད་རེད་ཟེར། ཁོ་རང་བྱུང་རིག་པར་ཆགས་བསྡད་པ་ཟེར། ཁོ་སྲོག་ཆགས་ནང་བཞིན་ཆགས་བསྡད་རེད་ཟེར། ད་དེ་ཚན་རིག་པ་ཡི་ས་ཆ་ཡིན། ཁོ་དཔེ་སྲོག་ཆགས་ཡིན་ཟེར་གི་འདུག་ག་ང་ཤེས་ཡོན་རིག་པ་འཕེལ་རྒྱས་རིག་པ་མ་ཡིན་སོང་། ད་དེ་ལ་རིག་པ་དེ་རེད་ཡོད་མ་རེད། དེ་སྲོག་ཆགས་ཀྱི་ཉེས་པ་ཁོང་གིས་ཁྱོད་དེ་ལ་ཚད་ཞུས་ན། ཁོ་རང་བྱུང་རིག་པ་དེ་ཡས་དེ་ག་ལ་རང་བྱུང་གི་རིག་པ་ཡས་དེ་མིན་དེ་ལ་ཚད་ཞུས་ན་སྡིག་པ་ཡོད་མ་རེད་ཟེར་གྱི་རེད། དེ་བཟོ་དེ་ག་ལ་ད་ནི་ཆོས་ཐམས་ཅད་ས་ཡར་བརྐོ་བའི་དེ་ག་ལ། རེད། ས་བརྐོ་དེ་ག་ལ་དེ་ནི་ཅི་ཆུ་ཐོན་ན་དེ་ཚོ་ཚང་མ་དེ་ལ་དེ་སྡིག་པ་ཡོད་རེད་ཟེར། དེ་རིན་པོ་ཆེ་བརྩེགས་པའི་འཁོར་ལོ་ནང་བྲིས་ཏེ། དེ་ཚོ་དེ་ག་ལ་ཡང་ཏ་སི་ཏོ་དང་འདི་ཆོས་ཅན་ཡིན། ཆོས་ཅན་འདི་ཡིན་ཟེར། དེ་ངས་བྲིས་བཞག་ཡོད་རེད། དེ་བྱས་ན་ངས་སང་ཉིན་ང་ག་ལ་བལྟས་ཟེར་བློ་ནང་ཡོད་ར། ག་ག་ཟེར་ང་ཚོ་ངས་ཟེར་ན་ང་ཚོ་གང་གཅིག་པ་ཚིག་ཐག་ཉེ་རུ་འདུག་ཐག་ཉེ་རུ་འདུག་ཐ་སྙད་དེ་ཟེར་རེད་ག་དེ་རྫིག་པོ་ཞིག་ཡིན་ཟེར་ནས་ལབ་ཡོང་གི་འདུག་ཕ་རྒྱུད་དེ་ལ། ཁོ་མ་ཆགས་ནས་ག་སུ་ཡིན་ན་དེ་སྐྱིད་པོ་ཡོད་རེད། ད་ཁོས་གི་དེ་ནས་མི་འགྲོ་སོང་དེ་ང་ཚོ་པ་ཐག་རིང་རིང་འགྲོ་ག་དེ་ཚེ་ཁོ་ཐ་སྙད་དེ་ནས་ཡས་ན་བལྟས་ཚེ་དེ་དོག་དེ་གཅིག་པ་ཞིག་དེ་འདི་དེ་ག་མཁས་དབང་རྣམ་པ་འཚམས་འདྲི་དང་འབྲེལ་ད་ངེད་ཀྱི་དྲི་བ་དེ་ད་ལྟ་བོན་པོ་གི་རྫོགས་ཆེན་ཡིན་པ་ཡིན་ན་རྫོགས་ཆེན་ཐེག་པ་རིམ་པ་དགུ་མདོ་དང་དེ་ལ་སློབ་ཐོན་གྱི་ཐེག་པ་རིམ་པ་དགུ་དབུ་ཐོན་གྱི་ཐེག་པ་རིམ་པ་དགུ་དོན་ཐོན་གྱི་ཐེག་པ་རིམ་པ་དགུ་དེ་འདྲ་བྱས་ནས་ཡོད་རེད། དེ་ནང་བཞིན་གྱི་རྙིང་མའི་གི་ཐེག་པ་རིམ་པ་དགུ་དེ་འདྲ་བྱས་ནས་འགྲོ་སྟངས་ཡོད་རེད་པས། ཨ་ནི་བོན་པོ་གི་རྫོགས་པ་ཆེན་པོ་ཡིན་པ་ཡིན་ན་ད་ལྟ་ཐེག་པ་འོག་མ་ལས་ཁྱད་པར་འཕགས་ས་སྤྱི་དོན་རྣམ་པ་བདུན་ཐོག་ནས་བཤད་ཀྱི་ཡོད་རེད། རྙིང་མ་གི་རྫོགས་ཆེན་དང་དེ་ཐེག་པ་འོག་མ་ད་ལྟ་དབུ་མ་པ། འདི་ཚོ་ལས་ལྟ་སྤྱོད་ཀྱི་ཆ་ནས་ཁྱད་པར་འཕགས་པ་ཅིག་འདུག་གི་རེད་འདུག་གི་མ་རེད། ཡང་ལྟ་སྤྱོད་ཀྱི་ཆ་ནས་ཁྱད་པར་འཕགས་པ་ཅིག་མ་འདུག་ཡ་ཅིག་གཅིག་པ་འདྲ་པོ་འདུག་གི་ན་འདུག་སྟངས་དེ་ག་ལེ་རེད། དྲི་བ་དང་པོ་དེ་གཅིག་ད་དྲི་བ་གཉིས་པ་དེ་ད་བོན་པོ་དང་བན་དེ་གཉིས་ཀྱི་ཁྱད་པར་དེ་གང་མ་རེད་བ། ང་ཚོ་ས་དགེ་བཀའ་རྙིང་དེ་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་པ་གཅིག་པ་རེད། ད་ལྟ་རྡོ་རྗེ་སྙིང་གཏེར་དང་ལམ་རིམ་སེམས་དང་དེ་ཚོ་ནང་ལ། སངས་རྒྱས་པ་ལ་བཞེད་པ་དང་ང་ལ་ཐུབ་པའི་དགོངས་པ་མིན་གསུངས་པ་ཡོད་རེད། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་གྲུབ་མཐའ་བཞི་དང་ཐེག་པ་བཞི་དེ་འདྲ་ཅིག་གསུངས་ཡོད་རེད། དེ་ལས་གཞན་པའི་གྲུབ་མཐའ་ལྔ་དང་དགུ་དེ་འདྲ་ཅིག་གསུངས་པ་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པ་དགོངས་པ་མ་རེད་དེ་འདྲ་ཅིག་གསུངས་པ་ཡོད་རེད། ད་རྙིང་མའི་གི་ཐེག་པ་རིམ་པ་དགུ་འདུག་བ། ཐེག་པ་རིམ་པ་དགུ་དེ་སངས་རྒྱས་ཤཱཀྱ་ཐུབ་པ་གི་དགོངས་པ་རེད་པས་ཡང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཅིག་རེད་ཟེར་ར། གལ་སྲིད་ཡིན་ན་དེ་ཡིན་པའི་གི་ལུང་དང་འབྲེལ་ནས་ཨ་ནི་རིགས་པ་ག་འདྲ་ཡོད་རེད། མིན་པ་ནི་དེ་སུའི་དགོངས་པར་འདུག་ཡོད་རེད་དེ་དྲི་བ་གཉིས། དྲི་བ་དེ་འདི་རེད་འདུག་ཨ་ནི་རྫོགས་ཆེན། རྫོགས་ཆེན་དེ་ར། ཨོ་རྫོགས་ཆེན་དེ། རེད། མདོ་ལས་ཁྱད་པར་དང་། མདོ། ད་ཤི་ཏུ་མདོ་ལས་སྔགས་དང་ང་ཚོ་ཅི་ཞིག་གོང་ཞེས་ཟེར། མདོ་དང་སྔགས་གཉིས་ནང་ལ་སྔགས་ལ་ཁྱད་པར་འདུག་རེད། ཐབས་མང་བ་དཀའ་བ་མེད་པ་ཞིག་དེ་མ་ཤི་ཏུ་ལ་སྐད་ཆ་བཤད་འགྲོ་གི་འདུག་ད་དེ་རྫོགས་ཆེན་ཁོ་རང་གསུངས་ན་འདུག་ན་རྫོགས་ཆེན་དེ་ཐེག་པ་ཐམས་ཅད་ཡང་རྩེ་གསུངས་པ་འདུག་རྫོགས་ཆེན་དེ་ཐེག་པ་ཐམས་ཅད་ཀྱི་ཡང་རྩེ་ཡིན། དེ་ནི་ག་ཟེར་གྱི་རེད། བསྟན་པ་འཛིན་པའི་རྒྱུད་སྡེ་གསུམ་དུ། མཚན་ཉིད་སྡེ་གསུམ་དུ་གསུམ་ཀ་ལ་ནི་རྫོགས་ཆེན་ཁྱད་པར་ཁྱད་པར་འཕགས་པ་ཡིན་ནོ། གང་ཟག་དབང་པོ་རྣོན་པོ་གི་ངོ་སྤྲད་ཟེར་རེད་འདུག་ལ། གང་ཟག་དབང་པོ་རྣོན་པོ་ཡིན་ནི་རྫོགས་ཆེན་ཁྱད་པར་འཕགས་པ་རེད་གསུངས་འདུག་ཁྱད་པར་འཕགས་ཆེན་ལྔ་དུ་གྲུབ་ཟེར་རྣམ་གཞག་འདི་ཅང་མ་སོང་། ཁྱད་པར་འཕགས་ཆེན་ལྔ་ཡོད་རེད་དྲུག་རེད་ཟེར་ནས་རྫོགས་ཆེན་འཕགས་ཆེན་ཟེར་ར་ཨུ་སུ་མ་སོང་། འཇམ་མ་སོང་། ཕྱི་ནས་ཁྱད་པར་འཕགས་གསུངས་འདུག་རེད། ཨ་ནི་ད་ལྟ་བ་དེ་རྫོགས་ཆེན་གྱི་ལྟ་བ་དེ་ཤེས་པ་ཟེར་གྱི། ལྟ་བ་གི་ཇི་འདྲ་ཉམས་ལེན་གྱི་རྟོགས་པ་ཟེར་གྱི་འདི་ག་འདྲ་ཚད་མཐོན་པོ་ཆེ་བ་ནང་བཞིན་དེ་བཞིན་དུ་སྤྱོད་པ་དེ་འགྲོ་དགོས་ཟེར། ལྟ་བ་ཆེ་བ་རྫོགས་ཆེན་གྱི་ཉམས་ལེན། ད་སྤྱོད་པ་དེ་ལ་རང་མ་ཅིག་གི་ཅི་ཟེར་གྱི་རེད་དོན་རང་བཞིན་དེ་གཙོ་བོ་སྤྱོད་པ་དེ་ལྟ་བ་རེད། ལྟ་བ་ག་ཚོད་ཚད་མཐོན་པོ་ནང་བཞིན་སྤྱོད་པ་སྤྱོད་ཆོག་གོ། སྤྱོད་པ་ཅིག་ད་གང་ལྟར་ཟེར་ན་གོང་རྟོགས་པ་དེ་གོམས་འདྲིས་བྱས་རེད་འདུག་གོང་རྟོགས་པ་དེ་གོམས་འདྲིས་བྱས་རེད་འདི་ལྟ་ཅི། ང་ཚོ་ཆེད་གཉེར་པ་བཀྲ་ཤིས་ཡིན་ན་ཅུང་ཟད་ཅིག་གསུངས་འདུག་ད་ཉམས་ལེན་རིམ་པ་དེ་འདུག་རིག་པ་ཅུང་ཟད་སྨྲ་བ་ཅུང་ཟད་ཅུང་ཟད་ན་ནོར་ཅན་འདྲ་གསུངས་འདུག་ལྟ་བའི་སྒོམ་དགོས་པ་ལ་འདུག་ཅུང་ཟད་ཅིག་གོམས་པ་གསུངས་འདུག་ཡང་རྫོགས་ཆེན་ཁ་ཤས་ཁྲེགས་ཆོད་དེ་ལ་ལྟ་བ་ཟེར། ཐོད་རྒལ་དེ་ལ་སྒོམ་པ་གསུངས་འདུག་ན་སུ་ཐོབ་ཐུབ་ཁྲེགས་ཆོད་དེ་ལ་ལྟ་བ་ཟེར། ཐོད་རྒལ་དེ་ལ་སྒོམ་པ་ཟེར། ད་དེ་ཉམས་ལེན་གྱི་རིམ་པ་མི་མཐུན་པའི་ནུས་ཤུགས་ལ་ཡོད་པ་ཟེར། ཨ་ནི་གཞན་པ་དེ། ཐེག་པ་རིམ་པ་དགུ་དེ། ཐེག་པ་རིམ་པ་དགུ་དེ་སངས་རྒྱས་ཀྱི་ཆ་ཁྱབ་པ་དགོངས་པ་རེད། སངས་རྒྱས་པ་ལ་བཞེད་པ་དང་ལྟ་བ་དང་དགོངས་པ་མི་མཐུན་ལ། དྲི་བ་དེ་རེད། དེ་ལབ་ཡོད་རེད་བ། ཡིན་ན་ཡང་ད་ཐེག་པ་རིམ་པ་དགུ་དེ་ཁོ་དེ་གསུངས་ཡོད་རེད་བ། དེ་སངས་རྒྱས་དགོངས་པ་རེད། མགོན་པོ་ཀླུ་སྒྲུབ་དགོངས་པ་རེད་ཟེར་གསུངས་པ། ད་ཁོ་ཅི་དེ་སངས་རྒྱས་ཀྱི་དེ་ལང་ཀར་གཤེགས་པའི་མདོ་དེ་ཁུངས་དྲངས་ཡོད་རེད་བ། ག་རེ་ཟེར་ན་མདོ་རྒྱུད་དེ་ཚོ་ནང་ལ་ད་ག་རེ་ཟེར་ན། མདོ་མདོ་ཡིན་ན་འདྲ་ཡི་གེ་མདོ་ཡིན་ན་འདྲ་ཚང་མའི་ནང་ལ་དེ་དང་། དེ་ཇི་སྲིད་སེམས་ཀྱི་འགྲོ་བ་མ་ཟད་པ་དེ་སྲིད་སྤྲོས་པའི་མཐའ་ལ་ཐུག་པ་མེད། ད་དེ་ཡིན་དུས་གོ་བའི་ཐེག་པ་དེ་ལ་གོ་བའི་འཇིག་རྟེན་པའི་ཐེག་པ་དེ་ལ་མི་ཐེག་པ་དེ་ནས་ཀྱང་འཇིག་རྟེན་མི་ཐེག་པའི་ཐེག་པ་མང་པོ་ཡོད། དེ་ནས་དེ་ཙམ་དུ་མ་ཟད་ད་མི་ཁོ་རང་གི་ཐེག་པ་ཟེར་དེ་ཁོ་ཨོ་འདུན་སའི་ངོ་ལ་བརྟེན་ནས་ཡང་ རྫོགས་ཆེན་ལས་ཚིག་ཁོ་རང་ཐ་སྙད་འདུག་སོང་ན། ཇི་སྲིད་སེམས་ཀྱི་འགྲོ་བ་མ་ཟད་པ་དེ་སྲིད་སྤྲོས་པའི་མཐར་ཐུག་པ་མེད་ཟེར་ལང་ཀར་གཤེགས་པའི་ཚིག་ནས་ཀྱང་གྲུབ་ཡོད་པ་དང་། ད་དེ་ཡིན་དུས་སངས་རྒྱས་དགོངས་པ་ཡིན་ཟེར་དགོས། སངས་རྒྱས་དགོངས་པ་ཚིག་དེ་འཇོག་པ་བཞག་ནས་ཅི་ནས་བྱ་སངས་རྒྱས་སུ། འཇིག་རྟེན་འཇོག་པ་བཞག་ནས་རྫོགས་ཆེན་ཚིག་སངས་རྒྱས་ཤཱཀྱ་ཐུབ་པ་དགོངས་པ་རེད་གསུང་གོ་ར། རེད་རེད། ད་དེ་ཡོང་ན་དེ་ལུང་ཅིག་ཡོད་ར་ད། སངས་རྒྱས་ཤཱཀྱ་ཐུབ་པ་ད་དགོངས་པ་ཡིན་ལ་ནི་ང་ཚོ་གི་ཤཱཀྱ་ཐུབ་པ་གི་ལུང་ཅིག་ལ་གཞི་བཅོལ་ནས་ང་ཚོ་རིགས་པ་ཅིག་མར་སྒྲུབ་དགོས་གོ་ར། འདི་གི་ལུང་དེ་ག་རེ་ན་ཡོད་རེད། དེ་རྡོ་རྗེ་སྙིང་འགྲེལ་རེད། སོ་སྐྱེ་པ་ལ་བྱ་བ་ནི་ལྔ་པ་ཐུབ་པའི་དགོངས་པ་མིན་ལ་ཟེར་ན། ཐེག་པ་གསུམ་དུ་མ་འདུས་པའི་ཐེག་པ་མེད་ཟེར། ཁོ་འདུས་ཟེར་དེ་ན་ཁོ་ཐེག་པ་ཟེར་ཟེར་ཐེག་པ་གསུམ་མ་གཏོགས་གཞན་པ་བྱེད་མི་ཆོག་པ་མ་རེད་ཟེར། ཁོ་ཐེག་པ་གསུམ་མ་མེད་ཟེར། སོ་སྐྱེ་པ་ལ་བྱ་བ་མེད་ཟེར་གྱི་སྐབས་ལ་ཐེག་པ་གསུམ་ལས་གཞན་བྱ་བ་བྱེད་ཐུབ་པ། གསུམ་དུ་མ་འདུས་པའི་ཐེག་པ་མེད། མདོ་ལ་བཞག་པའི་དབང་དུ་བྱས་ན། སོ་སྐྱེ་པ་ལ་གྲུབ་མཐའ་སྨྲ་བ་བཞི་རང་གྲུབ་མཐའ་བཞི་ཟེར་ཐེག་པ་གསུམ་གསུངས་འདུག་མདོ། ཐེག་པ་གསུམ་གྱི་གྲུབ་མཐའ་བཞི་ཟེར་ན། ད་རྒྱུད་སྡེ་གསུམ་དང་ནང་རྒྱུད་སྡེ་གསུམ་ག་རེ་ཡིན་ན་ཡང་། ད་དེ་ག་རེ་ཟེར་ན་དེ། ཐེག་པ་ཟེར་མིང་བཏགས། རེད། གྲུབ་པ་ནང་ལོགས་ཁོ་རང་ཐེག་ཆེན་གྲུབ་པ་ནང་ཐེག་པ་ཟེར་མིང་བཏགས་དེ་རེད་མ་གཏོགས་ཡ་དེ་བརྡ་ཆད་དེ་རེད་བ། ལེགས་སྦྱར་སྦྱར་མ་བྱེད་པ་རེད་བ། རེད། ཞང་ཞུང་གི་སྐད་ནང་གི་མི་སེར་ཁོ་རང་ཐེག་པ་ཐེག་པ་ཟེར་གི་འདུག་ཚང་མ། ཡིན་ན་ཡོད་དེ་གི་ཕྱི་རྒྱུད་སྡེ་གི་ཁྱད་པར་ནང་རྒྱུད་སྡེ་ཁྱད་པར་དེ་བཞག་ཐེག་པ་ཟེར་མིང་ཁ་ཤས་ རེད། ཐེག་པ་ཟེར་མིང་བཏགས་ནས་འགྲོ་གི་ཡོད་རེད་བ། ཡིན་ན་ཡང་ཐུབ་པ་སངས་རྒྱས་ཚོགས་པའི་ཐེག་ཆེན་ཐུབ་པ་ཁོང་ལ། ད་ལྟ་འདི་གསུངས་སོང་། མཁན་རིན་པོ་ཆེ་རུམ་བཏེག་མཁན་རིན་པོ་ཆེ་གསུངས་སྟངས་ནང་བཞིན་བྱས་པ་ཡིན་ན། ཐེག་པ་རིམ་པ་དགུ་དེ་སངས་རྒྱས་ཀྱི་དགོངས་པ་ཆགས་དགོས་རེད། ག་རེ་བྱས་ཟེར། འདུ་ཤེས་ལས་མཐའ་མི་འདུག་གྲངས་ཀ་མི་འདུག་དེ་ག་ནང་བཞིན་ཐེག་པ་ཆེ་གི་རེད། དེའི་དེ་ག་རང་སངས་རྒྱས་ཀྱི་དགོངས། འོ་དེ་མ་རིན་པོ་ཆེ། འོ་དེ་དེ་ལ་ར། དྲི་བ་མུ་མཐུད་ནས་གསུང་རོགས་བྱེད་ཞུ་རྒྱུ་ཡིན། དྲི་བ་གསར་པ། ཨ་ནི་ང་རང་བོན་པོ་དུ་ཡང་ན་ནི་མདོ་དང་ལྷ་དང་མཚན་ད་མཚན་ལ་མཚན་དགོས་དགོས་བ་དེ་ད་དུང་ལྟ་བ་དང་ཨ་ནི་འབྲས་བུ་དང་སོང་སོང་ད་ཁྱད་པར་རིམ་པ་དེ་སོང་བ་རེད། དེ་ནང་བཞིན་སྔ་འགྱུར་རྙིང་མ་ལ་ཨ་ནི་མདོ་གི་ལྟ་བ་དང་འབྲས་བུ། ཨ་ནི་ལྷ་གི་ལྟ་བ་དང་འབྲས་བུ། མདོ་ཆེན་གྱི་ལྟ་བ་དང་འབྲས་བུ། ཨ་ནི་ཁྱད་པར་ག་རེ་ག་རེ་ཡོད་རེད་ཟེར་ན། ཨ་ནི་མདོ་གི་བ་ཡིན་ན་མདོ་གི་ལུགས་ལ་སངས་རྒྱས་དེ་སངས་རྒྱས་ཡིན་མིན་དང་། ལྷ་གི་ལུགས་ལ་སངས་རྒྱས་སངས་རྒྱས་ཡིན་མིན་དང་། མདོ་ཆེན་ལུགས་ལ་སངས་རྒྱས་དེ་ད་སངས་རྒྱས་ཡིན་མིན་སྐད་གྲགས་ཀྱི་རང་པ་དེ་ཁ་ཚ་པོ་ཞིག་མ་བསྟན་པ་རེད། ཁྲི་སྟོང་མདོ་མཚན་ཉིད་ཐེག་པ་ཁོ་རང་ཁ་ནས་ག་ཟེར་གི་རེད། གཞི་དང་ལམ་དང་འབྲས་བུ་གསུངས་འདུག་གོ། སྔགས་ཡིན་ན་ཤོག་ཅིག་འཇིག་རྟེན་རེ་རེ་དང་གཞི་དང་ལམ་དང་འབྲས་བུ། རྫོགས་ཆེན་གང་ན་གཞི་དང་ལམ་དང་འབྲས་བུ་གསུངས་འདུག་གོ། ཡིན་ནའི་ད་སངས་རྒྱས་གཉིས་ཡོད་པའི་རྩོད་པ་དེ་མ་ཐག་མདོ་ཡི་སྐབས་ལ་བརྟེན་པའི་སངས་རྒྱས་གཅིག་དང་། མདོ་གི་ལམ་ལ་བརྟེན་ནས་ཞུགས་སངས་རྒྱས་གཅིག་དང་། སྔགས་ཀྱི་ལམ་ལ་བརྟེན་ནས་ཞུགས་སངས་རྒྱས་གཅིག་དེ་སངས་རྒྱས་གཉིས་ཡོད་རེད་ཟེར་ནས་སྐད་ཆ་ཅིག་དྲི་བ་ཞིག་སྔོན་མ་སླེབས་འདུག་བ། དེ་ནི་མར་པ་རིན་པོ་ཆེ་ལ་ཞུས་ད་ལྟ་ནས་ཞུས་ཁོ་གསལ་པོ་མི་དྲན་འདུག་དགོངས་པ་ཞིག་འགྲེལ་དགོས་ཏེ། མདོ་སྔགས་གཉིས་ཀ་དང་ཐོག་མ་ཡང་ཅིག་དགོངས་པ་གཅིག་འགྲོ་གི་འདུག་འགྲེལ་དགོས་ཏེ། མདོ་སྔགས་གཉིས་ཀ་དང་ཐོག་མ་ཡང་ཅིག་ལ་ད་དགོངས་པ་གཅིག་བབས་ནས་རྟོགས་པ་གཅིག་ཀྱང་དེ་ནི་འགྲོ་བ་འདི་གསུངས་འདུག་དེ་འདྲ་ཞིག་མ་བྱས་ན་འདི་ས་འདི་སངས་རྒྱས་གཉིས་ཆགས་འགྲོ་རེད། མདོ་ལ་བརྟེན་ནས་ཞུགས་སངས་རྒྱས་གཅིག་སྔགས་ལ་བརྟེན་ནས་ཞུགས་སངས་རྒྱས་གཅིག་སངས་རྒྱས་གཉིས་ཆགས་ན་ད་ཕལ་ཆེར་མི་འགྲིག་པ་ཕལ་ཆེར་གཉིས་ཀ་མདོ་སྔགས་དགོངས་པ་དབྱེར་མེད་ལ་གསུངས་སོ། ད་རྗེ་རིན་པོ་ཆེ་གསུངས་པ་ལ་འགྲིག་པ་རེད། ད་འདི་དྲི་བ་ཐ་མ་ཡིན། ང་ད་དྲི་བ་ཞིག་ཡོད། ད་དྲི་བ་དེ་ད་ལྟ་སྤྱིར་བཏང་གི་ཀློང་ཆེན་མཛོད་བདུན་ཡོད་ར་ལ། ཀློང་ཆེན་མཛོད་བདུན་ནང་ནས་ཆོས་དབྱིངས་ཀྱི་མཛོད་ནང་ལོགས་ལ་ཚིག་དེ་འདྲ་ཞིག་ཡོད་ལ། ཐམས་ཅད་ཡེ་ནས་དབྱིངས་སུ་གྲོལ་ཟིན་པས། ད་གཟོད་འབད་པས་སུ་སུས་ཀྱང་གྲོལ་མི་དགོས། དེ་ལ་འབད་པ་བྱས་པ་དོན་མེད་པས། མ་བྱས་མ་བྱས་རྩོལ་ཞིང་སྒྲུབ་མ་བྱེད། མ་བལྟ་མ་བལྟ་ཡིད་ཀྱིས་ཆོས་མ་བལྟ། མ་བསྒོམ་མ་བསྒོམ་བློ་ཡིས་ཆོས་མ་བསྒོམ། མ་སྤང་མ་སྤང་མ་བྱས་མ་བྱས་སེམས་ཀྱིས་བྱས་མ་བྱས། ག་ས་མ་སྤང་མ་སྤང་ཉོན་མོངས་ལས་མ་སྤངས། མི་ལེན་མི་ལེན་ཡང་དག་ཆོས་མི་ལེན་གསུངས་འདུག་ལ། འདི་གི་ནང་ནས་ངེད་ཀྱི་གནད་འགག་དེ་དྲི་བ་དེ་རྡོག་རྡོག་འདི་ཡིན། ད་ལྟ་མ་བལྟ་མ་བལྟ་ཡིད་ཀྱིས་ཆོས་མ་བལྟ་ཟེར་དང་། མ་བསྒོམ་མ་བསྒོམ་བློ་ཡིས་ཆོས་མ་བསྒོམ་ཟེར་ཡ་དང་། འོ་དེ་ཚོ་གི་འགྲེལ་བཤད་འདྲ་བོ་དེ། རྙིང་མ་རང་གིས་ག་རེ་བརྒྱབ་རེད། ཅིག་ནམ་རྒྱུན་ང་ཚོ་ལྟ་ཡོང་བ་དང་ཤེས་པ་དང་སྒོམ་ཡོང་བ་ཞེས་པ་ནི་གསུངས་ཡོད་དོ་ལ། ཕལ་ཆེར་ཁྱེད་ཀྱི་ད་ལྟ་གསུངས་ཀྱི་ཚིག་དེ་སྒོམ་ཡོང་བ་དང་གསུངས་ཡོད་དོ་ལ། སྒོམ་གྱི་རེ་བ་དང་། སྒོམ་གྱི་གནས་སྐབས་ན་གང་ཡིན་ལ་མི་ཤེས་པ་ཟེར་དགོས་ལ། གང་ཡིན་ལ་མི་ཤེས་པ་སེམས་ཀྱི་ཅི་ལྷད་མེད་པ་མ་ཤེས་པ་མ་རྟོགས་པ་འཛིན་པ་མེད་པ་ཟེར་ནས་ཁྱེད་ཀྱི་གསུངས་ནས་ཕལ་ཆེར་སྒོམ་ཡོང་བ་དང་གསུངས་མི་སྣ་དྲན་མི་འདུག་ གསལ་བོ་ཞིག་འདི་ཞིག་ཡིན་ས་ཕལ་ཆེར་སྒོམ་འདྲ་བོ་སྐོར་གྱི་དེ་རེད་དྲན་གྱི་འདུག་ད་ཡོང་བ་དང་ཕལ་ཆེར་སྒོམ་འདྲ་བོ་ཡིན་ན་མ་ཤེས་ལམ་གྱི་ཡིན་ན་དང་བ་ང་ཚོའི་གྲོལ་བ་ཟེར་ཡིན་ན་ཆོས་ཐམས་ཅད་དེ་ནས་སོ་སོ་སྒོམ་འདྲ་བོ་སོ་ཕལ་ཆེར་ཡིན་ན་འདྲ་བོ་དྲན་གྱི་འདུག་ཨོ་ལགས་སོ། ད་གསུང་བཤད་དང་དེ་ནས་དྲི་བ་དང་ཚང་མ་བཀྲ་ཤིས་བདེ་ལེགས་ཀྱི་ངང་གྲུབ་པ་ཡིན། ཞལ་ལག་གི་དུས་ཚོད་རེད་ཤག་འདི་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།